ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ཉིན་15པའི་དཀའ་གནད་གསལ་བའི་མེ་ལོང་གི་འཆད་ཁྲིད་དེ་དབུ་འཛུགས་ཞུ་གི་ཡིན། ད་དེ་ཡང་ཁ་སང་ང་ཚོའི་དུས་གསུམ་བྱེ་བྲག་པའི་ཅིག་སྡོམ་ཚིག་གི་དོན་དག་དང་དཔེ་བརྗོད་ཁ་ཤས་ཅིག་ང་ཚོ་ངོ་སྤྲོད་ཞུས་པ་རེད། དེའི་ནང་ལོགས་ལ་ད་ལྟ་རྒན་ལགས་གཅིག་གིས་བཀའ་འདྲི་གནང་ཡ་ལ། བསྟོད་ར་བཏང་ཟེར་ཡ་གི་བསྟོད་དང་། དེ་གས་དེ་དང་བསྔགས་བརྗོད་བྱས་ཟེར་ཡ་གི་བསྔགས་དེ་གས་དེ། དུས་གསུམ་བྱེ་བྲག་པ་རེད་པས། དུས་གསུམ་བྱེ་བྲག་པ་ཡིན་ན། དུས་གསུམ་བྱེ་བྲག་པ་ཡིན་པ་དེ། སྡོམ་ཚིག་གི་ཚིག་གི་ཟུར་ག་རེ་གིས་སྟོན་གྱི་རེད་ཟེར་ནས་བཀའ་འདྲི་གནང་ཤག་དེ་བཀའ་འདྲི་དེ་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཅིག་སོང་ཙང་ངས་ལན་ཡག་པོ་ཞིག་ཞུ་ཐུབ་ས་མ་རེད། སྤྱིར་བཏང་ནས་དུས་གསུམ། བྱ་ཚིག་ཡོངས་སུ་རྫོགས་པ་དེ་དུས་གསུམ་པོ་དབྱེ་བ་ཕྱེ་སྟངས་ད་ལྟ་སྤྱི་བྱེ་བྲག་ཐོར་བུ་གསུམ་གྱི་ནང་ལོགས་ལ་འདུས་དགོས་ངེས་འདྲ་པོ་ཅིག་དེ་འདུས་ཡོང་དུས་ཙམ་པ་ལ། དེ་གས་དེ་དུས་གསུམ་བྱེ་བྲག་པ་རེད་པས་མ་རེད་པས་ཟེར་ནས་ལབ་འོང་དུས་དེ་ལ་བསམ་བློ་བཏང་ས་གཉིས་ཡོད་རེད། མཁས་པ་ཁག་ཅིག་གིས་དེ་དུས་གསུམ་བྱེ་བྲག་པ་མ་རེད། དུས་གསུམ་ཐོར་བུ་རེད། ཐོར་བུ་བ་ནང་ལོགས་ནས། ཨ་ནི་ག་རེ་ཟེར་དགོས་རེད་པས་ནི། ཨ་ནི། ཡོད་ཀྱང་འཕོ་བའི་རྐྱེན་ལས་འགྱུར་མེད་དང་ཟེར་ཡག་གི་བདེན་ཚིག་དེ་ན་འཕོ་རྩ་བ་ཉིད་ནས་འགྱུར་བ་མ་འགྲོ་ངེས་ཀྱི། དུས་གསུམ་གཟུགས་མི་འགྱུར་བའི་གི་བདེན་ཚིག་ནང་ལ་བཏང་དགོས་ཀྱི་རེད་ཟེར་ནས། དུས་གསུམ་བྱེ་བྲག་པ་ནང་ལ་བཞག་གི་མི་འདུག་ད་ངས་ད་ལྟ་འདི་ནང་ལོགས་ལ་ད་ག་ཅིག་བཞག་བཞག་ཡ་དེ་ག་རེ་རེད་ཟེར་དུས། འདིའི་ནང་ལོགས་ལ་བྱེད་ཚིག་ཕལ་ཆེར་འཕོ་བྱེད་མེད་པ་དང་ཟེར་ལབ་འདུག་བ། བྱེད་ཚིག་ཕལ་ཆེར་འཕོ་བྱེད་མེད་པ་དང་ཟེར་ཡ་གི་ཚིག་དེ་ལ་གོ་བ་དེ་ལ་ངས་ག་རེ་ལེན་པ་རེད་ཟེར་དུས་བསྟོད་ར་བཏང་ཡ་གི་བསྟོད་དང་། བསྔགས་བརྗོད་བྱེད་ཡ་གི་བསྔགས་དེ་གས་དེ་ཡང་། ད་དུས་གསུམ་བྱེ་བྲག་པ་རེད་ཟེར་དགོས་རེད་པས་ཐོར་བུ་བ་རེད་ཟེར་དགོས་རེད། ད་འདི་གཉིས་གཞི་མཐུན་ཁས་ལེན་ན་ནི་མ་འགྲིག་པའི་བཟོ་འདྲ་བོ་ཅིག་ཞུ་དཀའ་ལས་ཁག་པོ་འདུག་སྟེ་རྩ་བའི་གི་ཚིག་གི་བསྟན་སྟངས་བྱས་པ་ཡིན་ན་བྱེད་ཚིག་ཕལ་ཆེ་བ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྔོན་འཇུག་ཕར་ཡོད་མ་རེད་ཟེར་ནས་ལབ་ཡོང་དུས་ཕལ་ཆེར་ཞེས་པའི་ཚིག་དེ་ལ་བརྟེན་ནས་དུས་གསུམ་བྱེ་བྲག་པའི་གི་བྱ་ཚིག་ཁག་ཅིག་ལ་དུས་ད་ལྟ་བ་ལ་ཡང་ཨ་ནི་སྔོན་འཇུག་ཕར་ཡོད་པ་འདྲ་པོ་ཅིག་བསྟན་གྱི་ཡོད་རེད་བསམ་ས་འདྲ་པོ་ཅིག་དེ་བསྟན་གྱི་ཡོད་པ་ཡིན་ན་ད་བསྟོད་ར་བཏང་ཡག་གི་བསྟོད་ཟེར་འདྲ་པོ་ཅིག་དེ་འདྲས་ཅིག་མ་བཞག་ན་ད་དེ་འདྲས་ཅིག་གཞན་པ་ཅིག་ངས་བཞག་ཡ་ཅིག་ཧ་གོ་གི་མི་འདུག་དེ་རེད་ལ། ད་ང་རང་གི་ཁུངས་གཏུགས་ས་འདྲ་པོ་དེ་གང་ཡིན་ཟེར་ན། ཉན་ཤུལ་ཤེས་རབ་འོད་ཟེར་གྱི་རྟགས་འཇུག་གི་འགྲེལ་པ་གནད་ཀྱི་སྒྲོན་མེ་གི་ནང་ལོགས་ལ། དཀའ་གནད་གསལ་བའི་མེ་ལོང་ལ་དགག་པ་ཞིག་བསྐྱོན་ཡོད་རེད། དཀའ་གནད་གསལ་བའི་མེ་ལོང་ལ་དགག་པ་ག་འདྲ་བསྐྱོན་ཡོད་རེད་ཟེར་དུས། དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ་འདས་ལ་བེམ་པོ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད་གསུངས་བཞག་ད་ལྟ་བ་ལ་གཉིས་ཀ་མེད་ཅེས་པ་དེ་འགྲིག་གི་མི་འདུག་ག་རེ་བྱས་པ་ཡིན་ན། ཨ་ནི་ད་ལྟ་བ་ལ་ཨ་ནི་སྔོན་འཇུག་ཡོད་པ་དེ་འདྲ་ཡོད་རེད། དཔེར་ན་བསྟོད་ར་བཏང་ཡག་གི་བསྟོད་བཟོ་འདྲ་བོ་དེ་འདྲ་གི་བསྔགས་བརྗོད་བྱེད་ཡག་གི་བསྔགས་བཟོ་འདྲ་བོ་དེ་འདྲ་གི་དཔེ་བརྗོད་བཞག་གནང་ཡོད་རེད། དེ་འདྲའི་ཅིག་ལ་བསམ་བློ་བཏང་ཡོང་དུས་དེ་གས་དེ་དུས་གསུམ་བྱེ་བྲག་པ་འདྲ་བོ་ཅིག་གི་སྡེ་ཚན་ནང་ལ་བཏང་གི་མེད་འགྲོ་བསམ་ས་འདྲ་བོ་ཅིག་ཡོད་རེད། ད་དེ་ཡང་བསམ་བློ་བཏང་སྟངས་གཅིག་རེད། ཡིན་ན་ཡང་། དེ་དུས་གསུམ་བྱེ་བྲག་པ་ནང་ལ་མ་བཏང་ནས་དུས་གསུམ་ག་རེ་ཟེར་དགོས་རེད་པས་ནི་ཐོར་བུ་བ་ནང་ལོགས་ལ་བཏང་པ་ཡིན་ན་ཡང་། དུས་གསུམ་ཐོར་བུ་བ་དཔེར་ན་ཆ་བཞག་གི་ཡིན་ན། གང་ཞིག་དུས་གསུམ་ཚིག་ལ་འཕོ་མེད་དང་། ཡོད་ཀྱང་འཕོ་བའི་རྐྱེན་ལས་འགྱུར་མེད་དང་ཟེར་ཡ་ཅིག་ཡོད་རེད་པ། ཡོད་ཀྱང་འཕོ་བའི་རྐྱེན་ལས་འགྱུར་བ་མེད་པའི་གི་སྡེ་ཚན་དེའི་ནང་ལོགས་ལ་དེ་བཏང་ཆོག་པའི་བཟོ་འདྲ་བོ་ཅིག་ཡོད་རེད། ད་དེ་གས་དེ་བསམ་ཚུལ་ཙམ་རེད། ཨ་ནི་ང་ལ་ཚིག་ཐག་ཆོད་པོའི་གི་ཐོག་ནས་བྱེ་བྲག་པ་རེད། ཐོར་བུ་བ་རེད་ཟེར་ནས་ཞུ་ཤེས་ཁྱད་མེད་དེ་བསམ་བློ་བཏང་ས་གཉིས་དེ་དེ་འདྲས་ཅིག་འདུག་ཟེར་ནས་ཞུ་ཡ་ཡིན། དེ་མ་གཏོགས་ང་ལ་ཞུ་ཡ་གི་ཁྱད་མི་འདུག་བསམ་བློ་བཏང་ས་གཉིས་དེ་དེ་འདྲས་ཅིག་རེད་ཤག་ཟེར་ནས་ཞུ་ཡ་མ་གཏོགས་ང་ཡི་ཐག་ཆོད་པོ་རྩ་བ་ཉིད་ནས་ཞུ་ཐུབ་ས་མ་རེད་ཞུ་ཡ་ཡིན། དེ་ནས་ཡིན་ད་ང་ཚོ་དེ་རིང་དུས་གསུམ་བྱེ་བྲག་པའི་སྐོར་གྱི་ད་ལྷག་མ་དེ་སྦྱང་དགོས་པ་ཡིན་དུས་དུས་གསུམ་བྱེ་བྲག་པ་དེ་ལས་སླ་དྲགས་འདྲ་བོ་ཆོད་ནས་ཞེ་པོ་ཞེ་པོ་ཅིག་དཀའ་ལས་ཁག་པོ་ཅིག་ཁེལ་ཡོད་མ་རེད། དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ཁྱད་ཆོས་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་དུས། བརྒྱ་ཆ་95ཅིག་ལ་ར་མགོ་ལ་མགོ་ས་མགོ་ཡོད་རེད། ཨ་ནི་མ་འོངས་པ་ཐམས་ཅད་ལོ་ལ་ཕ་སྔོན་འཇུག་ཡོད་རེད། ཡང་འཇུག་མེད་པ་རེད། འདས་པ་ཐམས་ཅད་ལོ་ལ་ཡང་སྔོན་འཇུག་ཡོད་པ་རེད། ཕལ་ཆེ་བ་ལ་ཡང་འཇུག་ཡོད་རེད། སྐུལ་ཚིག་ལ་ཡང་ཨ་ནི་རྦད་དེ་སྔོན་འཇུག་རྩ་བ་ཉིད་ནས་མེད་རེད། ཡང་འཇུག་ཡོད་པས་ཁྱབ་རེད། ད་ ད་དེ་གས་དེ་དུས་གསུམ་བྱེ་བྲག་པའི་གི་ད་ཁྱད་ཆོས་ཟེར་ན་འདྲ་འདུག་མཚན་ཉིད་བཟོ་འདྲ་པོ་དེ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་ཁ་སང་ང་ཚོ་དཔེ་བརྗོད་ཁ་ཤས་ཅིག་ཞུས་ཡོད་རེད་པ། ད་དེ་གི་ཁྲོད་ནས་ངས་དཔེ་བརྗོད་མི་འདྲ་བ་ཅིག་ཁ་ཤས་ཅིག་ཞུ་ཡ་ལ་ཁ་སང་ངས་པར་བརྒྱབ་ནས་བསྐུར་ཡོད། ད་དཔེར་ན། ཨ་ནི། བྱམས་ཀྱིས་བསྐྱངས་ཟེར་ཡ་ཅིག་ཡོད་རེད་པ། དཔེར་ན་ཕ་མ་གིས་སྤུ་གུ་བསྐྱངས་པ་རེད་ཟེར་ཡ་འདྲ་པོ་དང་མཛད་འཕྲིན་བསྐྱངས་པ་ཟེར་ཡ་དང་། འོ་འདི་གི་བསྐྱངས་ཏེ། འདས་པ་དེ་ལ་ཡང་བ་སྔོན་འཇུག་ཡོད་རེད་པ། ཡང་འཇུག་ས་ཡོད་རེད་པ། དེ་འདྲ་ཡོད་པ་ཡིན་ཙང་བའོ་ས་ག་བཏགས་སྒ་ཡ་བཏགས་སྒྱ་ང་ས་བསྐྱངས་རེད། དེ་གི་མ་འོངས་པ་དེ་ལ་མ་འོངས་འཕུལ་ཡོད་ཡང་འཇུག་མེད་པ་ཡིན་ཙང་བའོ་ས་ག་བཏགས་སྒ་ཡ་བཏགས་སྒྱ་ང་བསྐྱངས་རེད། ཨ་ནི་ད་ལྟ་བ་ལ་གཉིས་ཀ་མེད་པའམ་བྱེད་ཚིག་ཕལ་ཆེར་འཕུལ་བྱེད་མེད་པ་ཡིན་ཙང་ཨ་ནི་ས་ག་བཏགས་སྒ་ཡ་བཏགས་སྒྱ་ང་བསྐྱངས་ཡིན་དགོས་ཡ་འདྲ་པོ་ཅིག་ཡོད་རེད་དེ། ད་དེ་ལ་དམིགས་བསལ་བྱས་ནས་ག་རེ་ཡོད་རེད་ཟེར་ན་ན་རོ་ཡོད་རེད། ད་དེ་ད་ལྟ་བ་ལ་ན་རོ་ཡོད་པའི་སྡེ་ཚན་ཅིག་ཡོད་རེད། དེ་ངས་ངོ་སྤྲོད་ཅིག་ཞུས་ན་གཞན་ཐམས་ཅད་ལ་མ་ཤེས་ཡང་གལ་དགོས་ཀྱི་ཡོད་མ་རེད། ད་དེ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྐྱོ་ང་ཞབས་སྐྱོངས་ཟེར་ནས་ལབ་ཡོང་དུས། དངོས་གནས་བྱེད་ཀྱི་ཡིན་ན་ས་ག་བཏགས་སྒ་ཡ་བཏགས་སྒྱ་ང་བསྐྱངས་བཟོ་འདྲ་པོ་ཅིག་རེད་དེ། ཡིན་ན་ཡང་དེ་ལ་ཡང་ད་ལྟ་བ་དེ་ལ་ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྐྱོ་ང་སྐྱོངས་ཟེར་ནས་ན་རོ་ཡོད་རེད། སྐུལ་ཚིག་དེ་ལ་ཡིན་ན་ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྐྱོ་ང་ས་སྐྱོངས་ཟེར་ནས་རེད། ཨ་ནི་སྐུལ་ཚིག་དེ་ལ་ན་རོ་སླེབས་དགོས་ཡའི་རྒྱུ་མཚན་དེ་ནི་འདས་པ་དེ་ལ་དབྱངས་ཡོད་མ་རེད་པ། འདས་པ་དེ་ལ་དབྱངས་མེད་པ་ཡིན་ན་ཨ་ནི་སྐུལ་ཚིག་དེ་ལ་དབྱངས་ན་རོ་སླེབས་པས་ཁྱབ་ཀྱི་རེད་པ། ཨ་ནི་སྐུལ་ཚིག་དེ་ལ་འཕུལ་མེད་པ་རེད། ཨ་ནི་ཡང་འཇུག་ཡོད་པས་ཁྱབ་རེད། འཕུལ་ཡོད་ཡང་འཇུག་ག་སོགས་རེད། འཕུལ་མེད་ཡང་འཇུག་ཡོད་པ་རེད་པ། དེ་ཡིན་ཙང་ཏག་ཏག་ཅིག་ཆགས་ཚར་བ་རེད། ད་དེ་གིས་མཚོན་པའི་སྲོག་བསྐྱབས་ཟེར་ཡག་གི་སྐྱབས་ཀྱི་ད་ལྟ་བ་དེ་ལ་ཨ་ནི། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྐྱོ་བ་སྐྱོབས་ཟེར་ནས་དམིགས་བསལ་གྱི་ན་རོ་ཡོད་པ་དང་། ད་ག་ནང་བཞིན་གྱི་ཚིག་གི་དོན་དག་དེ་ཡང་ནས་བསྐྱར་དུ་ཟེར་ཡ་ཡོད་རེད་པ། བསྐྱར་བ་ཟེར་དུས་ཡང་བསྐྱར་ཡང་བསྐྱར་ལབ་པ་ལ་བསྐྱར་བ་ཟེར་གྱི་རེད་པ། དེ་ང་ཚོའི་ཁ་ནས་ཡང་ལབ་ཀྱི་རེད་པ། ཁྱེད་རང་དཔེ་ཆ་སྐྱོར་གྱི་ཡོད་པས། སྔགས་དེ་སྐྱོར་དང་ཟེར་ལབ་དུས། ཨ་ནི། དེ་ཚིག་དེ་ཡང་བསྐྱར་ལབ་པ་ལ་ཟེར་གྱི་ཡོད་རེད་པ། དེ་གི་ད་ལྟ་བ་དེ་ལ་ཡང་ན་རོ་དམིགས་བསལ་ཡོད་པ་བྱས་ནས་ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྐྱོ་ར་ཡི་སྐྱོར་ཟེར་ཡ་འདྲ་པོ། ད་ནང་བཞིན་གྱི་མི་ཚེ་སྐྱེལ་ཟེར་ཡ་དང་ཅ་ལག་དེ་ཕར་སྐྱེལ་ཟེར་ཡ་སྐྱེལ་དེ་ཡིན་ན་བའོ་ས་ག་བཏགས་སྒ་ཡ་བཏགས་སྒྱ་ལ་སྐྱེལ་རེད་པ། ཡིན་ན་ཡང་ད་ལྟ་བ་དེ་ལ་དམིགས་བསལ་བྱས་ནས་ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ་ལ་སྒྱེལ་བྱས་ནས་འགྲེང་བུ་ཅིག་ཡོད་པ་བྱས། འོ་དེ་གས་འདྲ་པོ་དང་། ད་ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་པས་ནི། འདས་པ་དེ་ལ་དབྱངས་ཡོད་ན་ད་ནི་དུས་གསུམ་ག་དེ་ལ་དབྱངས་ད་ག་རང་ཐོབ་འགྲོ་གི་རེད་པ། དུས་གསུམ་བྱེ་བྲག་པ་ལ། འདས་པ་དེ་ལ་དབྱངས་ཅིག་ཡོད་སོང་ན་ད་དཔེར་ན་ཆ་བཞག་གི་ཡིན་ན། ག་རེ་ཞུ་དགོས་རེད་པས་ནི། བཀྲུས་ལྟ་བུ་ཅིག་ལ་ཆ་མཚོན་ན་ར། བཀྲུ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་བཀྲུ་ཟེར་ཡ་དེ་ག་རེ་ལབ་པ་རེད་ཟེར་ན་པེ་ཤག་སློང་བ་ལ་བཀྲུ་ཟེར་གི་རེད་པ། ང་ཚོ་ཕ་ཡུལ་སྐད་ལ་ཡིན་ན། སྐྲ་བོ་ཟེར་གི་རེད། སྐྲ་བོ་ཟེར་དུས་ཙམ་པ་ལ་སྤྲང་པོ་ལ་ཟེར་གི་ཡོད་རེད། བཀྲུ་ཟེར་དུས་སློང་བ་ལ་ཟེར་གི་ཡོད་རེད་པ། ད་སློང་བ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད་པས་ཟེར་དུས་ཙམ་པ་ལ་བཀྲུ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་བཀྲུ་ས་བཀྲུས་ཟེར་ནས་འདས་པ་དེ་ལ་དབྱངས་ཡོད་རེད་པ། ཡོད་པ་ཡིན་དུས། མ་འོངས་པ་ལ་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་བཀྲུ། ད་ལྟ་བ་ལ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་བཀྲུ། སྐུལ་ཚིག་ལ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་བཀྲུ་ས་བཀྲུས། བྱས་ནས་ཡོད་རེད་པ། གང་ཡིན་ཟེར་ན། འདས་པ་དེ་ལ་དབྱངས་ཞབས་ཀྱུ་ཡོད་པ་ཡིན་ཙང་དུས་གསུམ་སྐུལ་ཚིག་དང་བཅས་པ་ལ་དབྱངས་ཞབས་ཀྱུ་དེ་ཐོབ་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་གི་ཡིན་ན་བསླངས་ཟེར་ཡ་འདྲ་བོ་ཅིག་ཡོད་རེད། ང་ཚོ་པེ་ཤག་བསླངས་པ། དེ་གི་ད་ལྟ་བ་དེ་ལ་སློངས་རེད། ན་རོ་ཡོད་དགོས་པ་རེད། ད་ག་ནང་བཞིན་ང་ཚོ་བསྡད་པ་ཟེར་རེད་པ། གདན་གྱི་ཐོག་ལ་བསྡད་པ། བསྡད་པ་ཟེར་ཡ་དེ་བའོ་ས་ད་བཏགས་སྡ་བཏགས་བསྡད་རེད། མ་འོངས་པ་ལ་བའོ་ས་ད་བཏགས་སྡ་བཏགས་བསྡད་རེད། ད་ད་ལྟ་བ་ལ་སླེབས་ཡོང་དུས་ས་ད་བཏགས་སྡ་ན་རོ་སྡོ་བཏགས་སྡོད་ཆགས་ཀྱི་ཡོད་རེད། ད་དེ་འདྲ་བ་དེ་ཚོ་གྲས་ལ། འདས་པ་དེ་ལ་ཡང་འཇུག་སླེབས་ས་ཡོད་མ་རེད། གང་ཡིན་ཟེར་ན་རྗེས་འཇུག་ད་རེད་པ། རྗེས་འཇུག་ད་རེད་ཚར་བའི་གཞུག་གུ་དེ་ལ་ཁོ་ལ་ཡང་འཇུག་སླེབས་ས་ཞིག་ད་ཡོད་མ་རེད་པ། འོ་ཡ། དེ་འདྲའི་གི་བཟོ་འདྲ་པོ་དེ་འདྲའི་ཡོད་རེད། དེ་གས་དེ་ད་དུས་གསུམ་བྱེ་བྲག་པ་ཡིན་པ་གང་ཞིག་ལ། དུས་འདས་པ་དེ་ལ་དབྱངས་མེད་པ་ཡིན་ཙང་དེའི་ད་ལྟ་བ་དེ་ལ་དབྱངས་འགྲེང་བུ་དང་ན་རོ་སླེབས་པ་དེ་འདྲ་ཡོད་རེད་ཟེར་ནས་དཔེ་མཚོན་ཁ་ཤས་ཅིག་ད་ཞུས་པ་དེ་རེད། ཡང་རྣམ་པ་ཐམས་ཅད་དུ་ཆ་ཚང་ལ་ཅིག་སླེབས་དགོས་ཡ་གང་ཡང་ཡོད་མ་རེད། ཁ་ཤས་ཁ་ཤས་ལ་སླེབས་ཀྱི་ཡོད་རེད། དཔེར་ན་དགྲ་ལ་རྒོལ་བ་ཟེར་ཡ་འདྲ་པོ་དང་ཆུ་བརྒལ་ཟེར་ཡ་གི་ཆུ་རྒོལ། འོ་དེ་འདྲའི་བཟོ་འདྲ་པོ་ཁ་ཤས་ཁ་ཤས་ཅིག་ལ་སླེབས་ཀྱི་ཡོད་རེད། དེ་གས་དེ་སོ་སོ་སོ་ངོས་འཛིན་བྱེད་ཐུབ་ཡ། ཕལ་ཆེར་བྱེད་ཐུབ་ཡ་འདྲ་པོ་ཅིག་རེད། དེ་གས་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་གནས་ཚུལ་གཅིག་ག་རེ་ཞུ་དགོས་ཡ་ཅིག་ཡོད་རེད་ཟེར་ན་དུས་གསུམ་བྱེ་བྲག་པའི་ནང་ལོགས་ལ། སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི་རྗེས་འཇུག་ས་ཡིས་བརྒྱན་པས་བསྟན་པ་ཟེར་ཡ་དེ་ཡོད་རེད་པ། དེ་དང་ལེགས་བཤད་ལྗོན་དབང་གི་ནང་ལོགས་ལ། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། སྐབས་འགར་འདས་དང་སྐུལ་ཚིག་ལ་ས་རྐྱང་སྦྱར་བས་འཐུས་པའང་ཡོད་གསུང་ཡ་ཅིག་ཡོད་རེད་པ། འོ་དེ་གི་དོན་དག་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེར་ན། མིག་གིས་ལྟ་ཟེར་ཡག་གི་ལ་ཏ་བཏགས་ལྟ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་དེ་ལ་ཡང་འཇུག་མ་རེད། རྗེས་འཇུག་མི་འདུག་བ། དཔེར་ན་ད་གིན་ང་ཚོ་དཔེར་ན་ཆ་བཞག་གི་ཡིན་ན་ད་ལྟ་བ་ཡིན་པ་ཡིན་ན་ཡང་ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་ང་སྒྱོང་། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་བ་སྒྱོབ། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ་ར་སྒྱོར་བྱས་ནས་ག་རེ་མི་དགོས་ག་རེ་བྱས་ན་ཡང་རྗེས་འཇུག་གསལ་པོ་འདུག་ཨ། ད་ང་ཚོ་མིག་གིས་ལྟ་བ་ཟེར་ཡག་གི་ལྟ་བ་དེ་ལ་དེ་ནི་རྗེས་འཇུག་འ་ཅིག་མ་གཏོགས་རྗེས་འཇུག་དངོས་སུ་ཡོད་མེད་པ་ཡིན་ཙང་། ད་དེའི་ནང་ལོགས་ལ་ཡང་ལ་ཏ་བཏགས་ལྟ་ཟེར་ཡག་འདྲ་བོ་དང་། ཀུ་མ་ཀུ་ཟེར་ཡག་གི་ཀུ་འདྲ་བོ་དང་། ཟས་སྤྲོ་ཟེར་ཡག་གི་སྤྲོ་འདྲ་བོ་དང་། འོ་ཡ། རིགས་འགྲེ་ཟེར་ཡག་གི་འགྲེ་འདྲ་བོ་དང་། པ་བརྫི་ཟེར་ཡག་གི་བརྫི་བ་ཟེར་ཡག་འདྲ་བོ་དང་། གུ་དུང་ཡ་བརྫེས་པ་ཟེར་ཡག་གི་བརྫེས་པ་ཟེར་ཡག་འདྲ་བོ་དང་། ཚེར་མ་སྔོ་ཟེར་ཡག་གི་སྔོ་ཟེར་ཡག་འདྲ་བོ་དང་། ད་དེ་གས་ཀྱི་ཚིག་དེ་གས་དེ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། རྗེས་འཇུག་དམིགས་བསལ་གང་ཡང་ཡོད་མ་རེད་བ། འ་དེ་མ་གཏོགས། རྗེས་འཇུག་འ་གཅིག་མ་གཏོགས་མེད་པའི་གི་སྐབས་དེ་ལ་ཡིན་ན། ཨ་ནི་ག་འདྲའི་བེད་སྤྱོད་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། ཨ་ནི་མ་འོངས་པ་དེ་ལ་ནི་བ་སྔོན་འཇུག་ཡོད་པ་བྱས་ཡིན་པ་རེད་བ། མ་འོངས་འཕུལ་ཡོད་ཡང་འཇུག་མེད་པ་རང་འཇགས་རེད། བའོ་ལ་ཏ་བཏགས་ལྟ། ད་ལྟ་བ་དེ་ལ་གཉིས་ཀ་མེད་པ་བྱས། ཡིན་ཙང་ལ་ཏ་བཏགས་ལྟ། ད་འདས་པ་དེ་དང་སྐུལ་ཚིག་དེ་གཉིས་སླེབས་འོང་དུས་ཙམ་པ་ལ་ག་འདྲས་ཅིག་ཆགས་ཡོང་གི་ཡོད་རེད་ཟེར་དུས། འདས་པ་དེ་ལ་ཡིན་ན་ནམ་རྒྱུན་ཡིན་ན་འདས་ལ་བས་འཕུལ་ཡང་འཇུག་ཡོད་རེད་བ། ཡིན་ན་ཡང་བའོ་ལ་ཏ་བཏགས་ལྟ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ད་དེ་ལ་ཡང་འཇུག་བྲིས་དགོས་ས་ཡོད་མ་རེད། གང་ཡིན་ཟེར་ན་རྗེས་འཇུག་དམིགས་བསལ་མེད་པའི་ཕྱིར། རྗེས་འཇུག་འ་མ་གཏོགས་མེད་པ་ཡིན་དུས་ཙམ་པ་ལ་ཁོ་ལ་ཡང་འཇུག་སླེབས་ས་གང་ཡང་ཡོད་མ་རེད་བ། དེ་འདྲའི་མེད་པ་ཡིན་དུས་ན་ནི་ཁོ་འདས་པ་མཚོན་ཡ་ལ་ག་རེ་བྱེད་ཀྱི་རེད་ཟེར་དུས་ཙམ་པ་ལ། ཨ་ནི་ས་ཅང་སྦྱར་བས་འཐུས་པའང་ཡོད་གསུང་ཡ་དེ་རེད། ཨ་ནི་ས་ཅང་སྦྱར་བས་འཐུས་པའང་ཡོད་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་པ་རེད་ཟེར་ན། ཁ་སང་ང་ཚོ་ཞུས་ཡིན་པ། དུས་མ་འོངས་པ་དེ་ལ་ས་སྦྱར་བས་དུས་འདས་པ་ཆགས་ཡ་དང་། དུས་ད་ལྟ་བ་དེ་ལ་ས་སྦྱར་བས་སྐུལ་ཚིག་ཆགས་འགྲོ་གི་རེད། དཔེར་ན། ཨ་ནི་ག་རེ་ཟེར་དགོས་རེད་པས་ནི་མིག་གིས་ལྟ་བ་ཟེར་ཡ་དེ་གི་བའོ་ལ་ཏ་བཏགས་ལྟ་ཞེས་པ་དེ་མ་འོངས་པ་རེད་བ། དེ་འདྲ་བའི་གི་མ་འོངས་པ་དེ་ལ་ས་ཞིག་སྦྱར་བྱས་ན་བའོ་ལ་ཏ་བཏགས་ལྟ་ས་ལྟས་ཟེར་ཡ་དེ་ཆགས་འགྲོ་གི་རེད་བ། དེ་འདྲ་བའི་བའོ་ལ་ཏ་བཏགས་ལྟ་ས་ལྟས་ཟེར་ཡ་དེ་ག་རེ་རེད་ཟེར་དུས་དུས་འདས་པ་རེད། དུས་འདས་པ་དེ་ག་འདྲས་བྱས་ནས་ཆགས་པ་རེད་ཟེར་ན་ས་ཅང་སྦྱར་བས་ཆགས་པ་རེད། ས་ཅང་ག་བ་ལ་སྦྱར་བ་རེད་ཟེར་ན་མ་འོངས་པ་ལ་ས་ཅང་སྦྱར་ན་ཨ་ནི་འདས་པ་དང་ད་ལྟ་བ་ལ་ས་ཅང་སྦྱར་ན་སྐུལ་ཚིག་ཆགས་འགྲོ་གི་རེད། བྱས་ཙང་ཀ་འགར་འདས་དང་སྐུལ་ཚིག་གཉིས་པོ་ནི་རྗེས་འཇུག་ས་ཡིག་རྐྱང་པས་སྟོན་པ་ཟེར་ཡ་འདྲ་པོ་དེ་རེད། ས་ཅང་སྦྱར་བས་འཐུས་པའང་ཡོད་ཟེར་ནས་གསུང་ཡ་དེ་རེད། ད་དེ་ཡིན་ཙང་བའོ་ལ་ཏ་བཏགས་ལྟ་མ་འོངས་པ། ལ་ཏ་བཏགས་ལྟ་ད་ལྟ་བ། བའོ་ལ་ཏ་བཏགས་ལྟ་ས་ལྟས་འདས་པ། ལ་ཏ་བཏགས་ལྟ་ས་ལྟས། དེ་སྐུལ་ཚིག་ཡིན་དགོས་ཀྱི་ཡོད་རེད་དེ། འདས་པ་དེ་ལ་དབྱངས་མེད་པ་ཡིན་ཙང་སྐུལ་ཚིག་དེ་ལ་དབྱངས་སྦྱར་ནས་ལྟོས་ཟེར་ནས་མིག་གིས་ལྟོས་ཤིག་ཟེར་ཡ་འགྲོ་གི་ཡོད་རེད་བ། འོ་དེ་གས་དེ་རེད། དེ་གི་གནས་ཚུལ་དེ་གལ་ཆེན་པོ་གཅིག་རེད། ད་ནང་བཞིན་གྱི་དཔེ་མཚོན་འདྲ་པོ་གཅིག་བཞག་པ་ཡིན་ན། ད་ང་ཚོ་དཔེར་ན་པགས་བརྫི་ཟེར་ཡ་ཅིག་ཡོད་རེད་བ། རྩམ་པ་ཟ་དུས་པགས་བརྫི་བ་ཟེར་ཡ་འདྲ་པོ་ཅིག་དང་གྲོ་ཞིབ་བརྫི་བ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། མ་འོངས་པ་བའོ་ར་ཛ་བཏགས་རྫ་གི་གུ་རྫི། ད་ལྟ་བ་ར་ཛ་བཏགས་རྫ་གི་གུ་རྫི་རེད་བ། ད་འདས་པ་ཆགས་ན་ག་འདྲས་བྱེད་དགོས་རེད། མ་འོངས་པ་ལ་ས་སྦྱར་དགོས་རེད། མ་འོངས་པ་ག་རེ་བའོ་ར་ཛ་བཏགས་རྫ་གི་གུ་རྫི་རེད། དེ་ལ་ས་སྦྱར་ན། བའོ་ར་ཛ་བཏགས་རྫ་གི་གུ་རྫི་ས་བརྫིས་ཞེས་ཆགས་འགྲོ། དེ་ག་རེ་རེད་ཟེར་ན་དུས་འདས་པ་རེད། ད་སྐུལ་ཚིག་ཆགས་ཡ་ལ་ག་རེ་བྱེད་དགོས་རེད། ད་ལྟ་བ་ལ་ས་བྲི་དགོས་རེད། ད་ལྟ་བ་ག་རེ་རེད། ར་ཛ་བཏགས་རྫ་གི་གུ་རྫི་རེད། དེ་ལ་ས་བྲིས་བཞག་ན་ར་ཛ་བཏགས་རྫ་གི་གུ་རྫི་ས་བརྫིས་ཆགས་རེད། དེ་སྐུལ་ཚིག་ཆགས་པ་རེད། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་ད་དེ་གས་ཀྱི་འགྲོ་སྟངས་འདྲ་པོ་དེ་དེ་འདྲ་རེད། ད་དེ་གི་དཔེ་མཚོན་ནི་ང་ཚོ་ཅ་ལག་བརྗེ་པོ་རྒྱག་ཟེར་ཡག་གི་ར་ཅ་བཏགས་རྗ་འགྲེང་བུ་རྗེ་དང་། ཨ་ནི་ག་རེ་ཟེར་དགོས་རེད། གོ་དུང་ཡ་རྫེ་ཟེར་ཡག་གི་ར་ཛ་བཏགས་རྫ་འགྲེང་བུ་རྫེ་དང་། ཚེར་མ་སྔོ་ཟེར་ཡག་གི་ར་ང་བཏགས་རྔ་ན་རོ་རྔོ། དེ་གས་དེ་ཡོངས་སུ་རྫོགས་པ་དེ་ལ་ཡ་ག་རེ་ཞུ་དགོས་རེད་པས་ནི་ཨ་ནི། འདས་པ་ཆགས་ཡ་དེ་ན་ནི་མ་འོངས་པ་ལ་ས་སྦྱར་དགོས་རེད། སྐུལ་ཚིག་ཆགས་ཡ་ལ་དེ་ནི་ག་རེ་ཞུ་དགོས་རེད། ཨ་ནི་ད་ལྟ་བ་ལ་ས་སྦྱར་བའི་ཐོག་ནས་ད་འདས་པ་དང་སྐུལ་ཚིག་ཆགས་འགྲོ་གི་ཡོད་རེད་ཟེར་ནས། ཀ་འགར་འདས་དང་སྐུལ་ཚིག་གཉིས་པོ་ནི་རྗེས་འཇུག་ས་ཡིག་རྐྱང་པས་སྟོན་པ་དང་ཟེར་ཡ་དེ་དོན་དག་འདྲ་པོ་དེ་དེ་འདྲའི་ཅིག་རེད། འོ་ཡ། ད་དེ་འདྲའི་ཅིག་སྦྱར་བའི་སྟེང་ནས་རེད་པ། ད་འདི་གི་དཔེ་མཚོན་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་དེ་སོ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 ་གི་ཀློག་གནང་བ་ཡིན་ན་ཕལ་ཆེར་མ་མཁྱེན་པ་གང་ཡང་མི་འདུག་ད་ངས་འདི་ནང་ལོགས་ད་གསལ་བཤད་ག་རེ་ཞུ་གི་ཡིན་ཟེར་ན། ད་ག་རེ་ཞུ་དགོས་རེད་པས་ནི། ད་དུས་གསུམ་བྱེ་བྲག་པ་ཡིན་ན། ཁྱོད་མགོ་ཅན་ཡོད་པས་ཁྱབ་ཀྱི་རེད་པས། རེད་པ། དུས་གསུམ་བྱེ་བྲག་པ་ཡིན་ན་ཁྱོད་ལ་མགོ་ཅན་ཡོད་པས་ཁྱབ་ཀྱི་རེད་པས་ཟེར་ནས་ལབ་ཡོང་དུས། དེ་སྔོན་ལ་ཡ་སྡོམ་ཚིག་གི་ནང་ལོགས་ལ། དཀའ་གནད་གསལ་བའི་མེ་ལོང་ནང་ཡོད་མ་རེད་དེ། དུས་གསུམ་བྱེ་བྲག་པའི་སྡོམ་ཚིག་གི་ནང་ལོགས་ལ། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་ཟེར་ནས་མང་སྒྲ་སྦྱར་འདུག་བ། མང་པོ་རེད་ཟེར་དུས་ཙམ་པ་ནི། ཆ་ཚང་ཡིན་པའི་ངེས་པ་མེད་པ་རེད་མ་གཏོགས། ངེས་པ་ཡིན་ན། ཨ་ནི་མགོ་ཅན་མེད་ངེས་ལ་མགོ་ཅན་ཡོད་ངེས་ལ་ལབ་དགོས་རེད་བ། ཡིན་ན་ཡང་མགོ་ཅན་ཡོད་ངེས་ལ་ལབ་ཡོད་མ་རེད། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་ཟེར་ནས་མགོ་ཅན་མང་པོ་ཡོད་རེད་གསུངས་པ་རེད། ད་མགོ་ཅན་མང་པོ་ཡོད་པ་ཡིན་ན་ད་མགོ་ཅན་དེ་གས་དེ་ག་འདྲས་ག་འདྲས་བྱས་ནས་ཡོད་རེད་ཟེར་ནས་ལབ་ཡོང་དུས། ཁ་སང་ངས་ཁྱེད་རང་ཚོ་ལབ་དེབ་དེ་པར་རྒྱག་ནས་བསྐུར་བ་ནང་བཞིན་རེད། དཔེར་ན་ཆ་བཞག་པ་ཡིན་ན། དེབ་ཀློག་ཟེར་ཡ་འདྲ་བོ་ཅིག་ཡོད་རེད་པ། དེབ་ཀློག་ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། བའོ་ཀ་ལ་བཏགས་ཀླ་ག་བཀླགས་མ་འོངས་པ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ད་ལྟ་བ། བའོ་ཀ་ལ་བཏགས་བླ་ག་ས་བརླགས་འདས་པ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ས་ཀློགས་སྐུལ་ཚིག་ཆགས་ཀྱི་ཡོད་རེད་པ། དེ་འདྲའི་ཆགས་ཀྱི་ཡོད་པ་ཡིན་དུས་དེ་འདྲ་བ་དེ་དུས་གསུམ་བྱེ་བྲག་པ་རེད་པས་ཟེར་ན་རེད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡི་ག་སོགས་རེད། བྱ་བ་དང་ནི་འདས་པ་ཕོ་ཡི་ཕུལ། ཨ་ནི་ག་སོགས་རེད། ཨ་ནི་བྱེད་ཚིག་ཕལ་ཆེར་འཕུལ་བྱེད་མེད་པ་དང་། ཀ་འགར་དེ་དག་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིག་རྐྱང་པས་སྟོན་པ་དང་། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་ཟེར་ནས་ལབ་ཡོང་དུས་མཚན་ཉིད་དེ་ཚང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དཀའ་གནད་གསལ་བའི་མེ་ལོང་གི་མཚན་ཉིད་བསམ་བློ་བཏང་པ་ཡིན་ན་ཡང་། འདས་ལ་བེམ་པོ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡོད་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད་ཟེར་ནས་མཚན་ཉིད་ཆ་ཚང་ཚང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་མགོ་ཅན་ཡོད་རེད་པས་ལབ་པ་ཡིན་ན་མགོ་ཅན་ཡོད་མ་རེད། ཀ་ལ་བཏགས་ཀླ་ཟེར་དུས་ཙམ་པ་ལ་ཨ་ནི། འདོགས་ཅན་ཅིག་མ་གཏོགས་མགོ་ཅན་ཡོད་མ་རེད། དེ་འདྲ་ཡིན་ཙང་ད་འདི་ལ་མགོ་ཅན་མེད་པའི་སྡེ་ཚན་བྱས་ནས་འདུག་སེ་འགྲོ་གི་ཡོད་རེད། ད་དེ་གི་ཐོག་ནས་ད་ཡང་བསྐྱར་དཔེ་མཚོན་གཞན་པ་འདྲ་བོ་བཤད་པ་ཡིན་ན། མེ་ལ་བསྲེག་པ་ཟེར་ཡ་འདྲ་བོ་ཅིག་ཡོད་ར། དེ་ས་ར་བཏགས་སྲ་འགྲེང་བུ་སྲེ་ག་སྲེག་རེད་པ། མ་འོངས་པ། བའོ་ས་ར་བཏགས་སྲ་འགྲེང་བུ་སྲེ་ག་སྲེག། ད་ལྟ་བ། ས་ར་བཏགས་སྲ་འགྲེང་བུ་སྲེ་ག་སྲེག། འདས་པ། བའོ་ས་ར་བཏགས་སྲ་འགྲེང་བུ་སྲེ་ག་ས་བསྲེགས། སྐུལ་ཚིག་ལ། ས་ར་བཏགས་སྲ་འགྲེང་བུ་སྲེ་ག་ས་བསྲེགས། དུ་ཆགས་ཀྱི་ཡོད་པ་ཡིན་དུས་ཡང་དེ་ལ་ཡང་མགོ་ཅན་མི་འདུག་བ། དུས་གསུམ་བྱེ་བྲག་པ་རེད་བ། དེ་གིས་མཚོན་པའི་དེ་ནི་ང་ཚོ་ཐག་པ་མར་བསྲིངས་པ་ཟེར་ཡག་གི་བསྲིངས་དང་། ཀྲེ་ཀྲེ་བཏང་བ་ལ་བསྲེ་བ་ཟེར་ཡག་གི་བའོ་ས་ར་བཏགས་སྲ་འགྲེང་བུ་སྲེ་ས་བསྲེས་ཟེར་ཡག་འདྲ་བོ་དང་། མགོ་སྐོར་བཏང་བ་ལ་བསླུས་པ་ཟེར་གི་ར། བའོ་ས་ལ་བཏགས་སླ་ཞབས་ཀྱུ་སླུས་ཟེར་ཡག་འདྲ་བོ། འོ་ཡ། དེ་གས་དེ་དཔེར་ན་ཡང་ཡར་བསླང་བ་ལ། ཡར་བསླང་བ་ལ་ས་ལ་བཏགས་སླ་ང་བསླངས་ཟེར་ཡག་འདྲ་བོ་ཡོད་རེད་པ། དེ་གས་དེ་ལ་ལྟ་ཡོང་དུས་དེ་གས་དེ་ཨ་ནི་ག་རེ་ཟེར་དགོས་རེད་པས་ནི་དུས་གསུམ་བྱེ་བྲག་པ་ཡིན་པ་གང་ཞིག་ལ་ད་མགོ་ཅན་མེད་པའི་སྡེ་ཚན་དེ་ཆགས་ཀྱི་ཡོད་རེད་ཟེར་ནས་དེ་ངོ་སྤྲོད་ཞུ་གི་ཡིན། ད་འདི་སྐབས་ལ་ཁྱེད་རྣམ་པ་ཚོས་ཞིབ་ཚགས་པོ་འདྲ་པོ་སྦྱང་གི་ཡིན་ན་ད་འདི་མགོ་ཅན་དང་འདོགས་ཅན་ཟེར་མཁན་དེ་ལས་སླ་པོ་ཅིག་ད་རེད་དེ། ཡིན་ན་ཡང་དོགས་པ་ཡོད་ས་ཅིག་ཡོད་རེད། དེ་ག་རེ་རེད་ཟེར་དུས། བའོ་ར་ལ་བཏགས་རླ་ཟེར་ཡ་འདྲ་པོ་ཅིག་སླེབས་སོང་ན། དེ་གི་སྐབས་ལ་ར་དེ་མིང་གཞི་རེད་པས་མགོ་ཅན་རེད། བའོ་ས་ལ་བཏགས་སླ་ཞབས་ཀྱུ་སླུ་ཟེར་ཡ་འདྲ་པོ་ཅིག་སླེབས་སོང་ན། དེའི་སྐབས་ཀྱི་ཨ་ནི་ས་དེ་མིང་གཞི་རེད་པས་ཨ་ནི་མགོ་ཅན་རེད་ཟེར་དུས་ཙམ་པ་ལ་དེ་ལ་དོགས་པ་ཏོག་ཙམ་ཅིག་ཡོད་རེད། དེ་ཡང་དོགས་པ་ག་འདྲས་བྱས་ནས་ཡོད་རེད་ཟེར་འོང་དུས། བའོ་ས་ལ་བཏགས་སླ་ཞབས་ཀྱུ་སླུ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་བ་དེ་སྔོན་འཇུག་ཡིན་པ་དོགས་པ་ཡོད་མ་རེད། བ་དེ་སྔོན་འཇུག་ཡིན་པ་བྱས། ས་དེ་མིང་གཞི་ཡིན་དང་མགོ་ཅན་ཡིན་གང་ལ་དོགས་པ་ཏོག་ཙམ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། བསྟན་དར་ལྷ་རམས་པ་གི་ཡི་གེ་བཤད་པ་མཁས་པའི་ཁ་རྒྱན་གྱི་ནང་ལོགས་ལ། བའོ་ས་ལ་བཏགས་སླ་ཞབས་ཀྱུ་སླུ་ཟེར་ཡ་འདྲ་པོ་དེ་འདྲ་ལ་ཆ་མཚོན་པ་ཡིན་ན། དེ་འདྲ་བའི་གི་ས་དེ་མགོ་ཅན་རེད། ས་དེ་མགོ་ཅན་རེད་ཚར་དུས་ལ་དེ་ག་རེ་ཆགས་འགྲོ། འདོགས་ཅན་ཆགས་ཀྱི་ཡོད་མ་རེད། མིང་གཞི་ཆགས་འགྲོ་གི་ཡོད་རེད། བའོ་ས་ལ་བཏགས་སླ་ཟེར་ནས་ཨ་ནི་ག་རེ་ཟེར་དགོས་རེད། ས་དེ་མགོ་ཅན་ཆགས་ནས་ལ་དེ་མིང་གཞི་ཆགས་འགྲོ་གི་ཡོད་རེད། དུ་ཟེར་ནས་ལབ་བྱས་ནས་ང་ཚོ་འདོགས་ཅན་ནང་ལོགས་ནས། ཨ་ནི་ག་རེ་ཟེར་དགོས་རེད། ཡ་བཏགས་ར་བཏགས་སླ་བཏགས་ཟེར་དུས་སླ་བཏགས་ཀྱི་ནང་ལོགས་ལ་ར་ལ་བཏགས་སླ་དང་ས་ལ་བཏགས་སླ་དེ་ཁོ་གི་ཨ་ནི་འདོགས་ཅན་ནང་ལ་བརྩི་གི་མ་རེད། གང་ཡིན་ཟེར་ན་དེ་ཨ་ནི་རྦད་དེ་ར་མགོ་དང་ས་མགོ་ནང་ལ་ཡར་བརྩི་དགོས་ཀྱི་རེད་ཟེར་ནས། ད་དུ་ཟེར་ནས་ཁོ་རང་བསམ་བློ་བཏང་སྟངས་འདྲ་པོ་དེ་འདྲས་རེད་ལ། ཕྱོགས་གཅིག་ནས་དེ་ཡང་འདྲ་པོ་འདྲ་པོ་ཡོད་རེད། བའོ་ས་ཀ་བཏགས་སྐ་ཟེར་ལབ་འོང་དུས་ས་དེ། ཨ་ནི་ག་རེ་ཟེར་དགོས་རེད་པས་ནི་མགོ་ཅན་བྱས། སྐ་དེ་མིང་གཞི་ཆགས་ཀྱི་ཡོད་རེད་པ། དེ་ཆགས་ཀྱི་ཡོད་པ་ནང་བཞིན་བྱས་ནས་བའོ་ས་ལ་བཏགས་སླ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་བ་དེ་སྔོན་འཇུག་ས་དེ་མགོ་ཅན། ཨ་ནི་ལ་དེ་མིང་གཞི་ཆགས་ཀྱི་ཡོད་རེད་མ་གཏོགས་འདོགས་ཅན་ཆགས་ཀྱི་ཡོད་མ་རེད་ཟེར་ནས། ད་དེ་དུས་སྐབས་ལ་བའོ་ར་ལ་བཏགས་སླ་དང་བའོ་ས་ལ་བཏགས་སླ་ཟེར་ཡ་དེ་ཚོ་ནང་ལོགས་ལ། ས་དང་། ཨ་ནི་ག་རེ་ཟེར་དགོས་རེད། ར་གཉིས་པོ་དེ་མགོ་ཅན་ཡིན་དང་མིང་གཞི་ཡིན་མིན་བར་ལ་རྩོད་པ་ཡོད་རེད་པ། གལ་སྲིད་མགོ་ཅན་ཡིན་པ་ཡིན་ན་ནི་ད་ལྟ་འདི་ཚོ་འདི་བ་ནང་ལ་བརྩི་འགྲོ་ཡ་ཡོད་མ་རེད། མགོ་ཅན་རེད་དེ་ཡོད་རེད་པ། ད་གལ་སྲིད་ཨ་ནི་འདོགས་ཅན་ཡིན་པ་ཡིན་ན་ནི་ད་མགོ་ཅན་མ་ཡིན་པས་ཨ་ནི་མ་ཁྱབ། མགོ་ཅན་ཡིན་པས་མ་ཁྱབ། ཨ་ནི་འདོགས་ཅན་ཡིན་པ་དེ་གས་འདི་འདྲ་ཡོད་རེད་ཟེར་ནས། ད་དེ་དོགས་པ་ཡོད་ས་དེ། ར་ལ་བཏགས་སླ་དང་ས་ལ་བཏགས་སླ་རེད་མ་གཏོགས་གཞན་པ་ལ་དོགས་པ་གང་ཡང་ཡོད་མ་རེད། དེ་ཡིན་ཙང་ར་ལ་བཏགས་སླ་དང་ས་ལ་བཏགས་སླ་གཉིས་ཁྱེད་རྣམ་པ་ཚོ་གིས་དགོངས་པ་བཞེས་ཡ་གལ་ཆེན་པོ་རེད་དངོས་གནས། ར་ལ་བཏགས་སླ་དང་ས་ལ་བཏགས་སླ་ཟེར་ཡ་དེ་གི་ནང་ལོགས་ལ། ར་ལ་བཏགས་སླ་ཟེར་ཡ་དེ་གི་ནང་ལོགས་ནས་ར་དེ་མགོ་ཅན་རེད་པས་མིང་གཞི་རེད། ས་ལ་བཏགས་སླ་ཟེར་ཡ་གི་ས་དེ་མགོ་ཅན་རེད་པས་མིང་གཞི་རེད། དེ་དངོས་གནས་དྲང་གནས་ཏོག་ཙམ་ཅིག་ཞིབ་ཚགས་པོ་བྱས་ནས་ལྟ་ཡ་ཡོད་པ་དང་། ང་ལ་ནི་འདི་འདྲས་རེད་ཟེར་ནས་ཕུ་ཐག་ཆོད་པོ་འདྲ་པོ་ཅིག་གང་ཡང་ཞུ་ཡ་མི་འདུག་གཉིས་ཀ་རྒྱུ་མཚན་ཡོད་པའི་བཟོ་འདྲ་པོ་ཅིག་མཚམས་མཚམས་ནས་མདོག་ཅན་ཡིན་པའི་བཟོ་འདྲ་ཅིག་ས་ལ་བཏགས་སླ་ཟེར་ནས་ལབ་བསྡད་མཁན་བཟོ་འདྲ་པོ། མཚམས་མཚམས་ནས་མགོ་ཅན་ཡིན་པའི་བཟོ་འདྲ་ཅིག་ས་ཀ་བཏགས་སྐ་ཟེར་ལབ་པ་ནང་བཞིན་ས་ལ་བཏགས་སླ་ཟེར་ཡ་འདྲ་པོ་ཅིག་ལབ་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་དུས་ནི་དེ་མགོ་ཅན་ཡིན་དང་མིང་གཞི་ཡིན་པ་རུ་དེ་ལ་དོགས་པ་ཡོད་པ་ཡིན་དུས། ད་ག་རེ་གི་ལུགས་བཟོ་ན་ཡང་ཕ་གི་འདི་ལ་ག་རེ་སྦྱར་སྦྱར་ཡོད་རེད། མགོ་ཅན་ས་ར་མགོ་ལ་མགོ་ས་མགོ་དེ་གས་དེ་ཨ་ནི་དེ་གས་ར་ལ་བཏགས་རླ་དང་ས་ལ་བཏགས་སླ་ཟེར་ཡ་གི་ར་དེ་གས་དང་ཨ་ནི་ས་དེ་གས་དེ་མགོ་ཅན་ཡིན་པའི་དབང་དུ་བཏང་པ་ཡིན་ན་ནི། ད་ནི་ཨ་ནི་ག་རེ་ཟེར་དགོས་རེད། ལ་གཉིས་པོ་དེ་ག་རེ་ཆགས་ཡོད་ཟེར་ན་མིང་གཞི་ཆགས་འགྲོ་གི་ཡོད་རེད། དེ་གཉིས་པོ་དེ་མིང་གཞི་ཡིན་པའི་དབང་དུ་བཏང་པ་ཡིན་ན་ནི་འོག་གི་ལ་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་བླ་དྭགས་ཆགས་འགྲོ་གི་ཡོད་རེད། འོ་ཡ། དེ་གས་དེ་ཨ་ནི་དེ་འདྲའི་འདྲ་པོ་དགོངས་པ་བཞེས་མེད་འགྲོ་བསམ། ད་དེ་དྲན་གྱི་འདུག་ད་དེ་འདྲའི་འདྲ་པོ་ཅིག་གིས་བྱས་པའི་སྟེང་ནས་ཨ་ནི་ད་འདི་ལ་དམིགས་བསལ་གྱི་དོགས་པ་བྱེད་དགོས་ས་གི་གནས་ཚུལ་གཅིག་གཉིས་ཅིག་ཡོད་རེད། དེ་གས་དེ་ངས་གཅིག་ཞུས་ན་བསམ་བྱུང་། ད་ཁ་ལག་ཟ་ཟེར་ཡ་གི་ཟ་དེ་གས་དེ་དུས་གསུམ་བྱེ་བྲག་པ་རེད་མ་རེད། དེ་ཚོ་དོགས་པ་རེད། ཚིག་གཉིས་འདྲ་པོ་དེ་ནི་ཕལ་ཆེར་ཕལ་ཆེར་ཚང་འགྲོ་གི་ས་འདྲ་པོ་ཅིག་ཡོད་རེད། ཁ་ལག་ཟ་ཟེར་ཡ་འདྲ་པོ་ཅིག་ཡིན་ན་བའོ་ཟ་ཟ་རེད། མ་འོངས་པ། ད་ལྟ་བ་ཟ་རེད། ཨ་ནི་འདས་པ་དེ་ལ་ནི་བའོ་ཟ་ཟ་ཟས་རེད། ཁ་ཤས་ཀྱིས་ཟ་ན་རོ་ཟོས་ཟ་ཟོས་བྲིས་ཀྱི་རེད། ཨ་ནི་སྐུལ་ཚིག་ལབ་ན་ནི་ཟ་ན་རོ་ཟོ་རེད། ཁ་ལག་ཟོ་ལབ་ནས་འོ་དེ་འདྲས་ལབ་ཀྱི་ཡོད་རེད། དེ་ཚོ་དེ་དོགས་པ་འདྲ་པོ་རེད། གསལ་པོ་གང་ཡང་ལབ་ཡ་ཡོད་མ་རེད། དེ་ནས་འདིའི་སྐབས་དེ་ལ་དོགས་པ་ཡོད་ས་གི་གཞན་པ་གཅིག་དང་ངེས་པར་དུ་སྦྱང་དགོས་ཡ་གི་གནས་ཚུལ་གཅིག་གི་ཐོག་ནས་ངས་ངོ་སྤྲོད་ཞུ་གི་ཡིན། ཨ་ནི་དང་པོ་དེ། དོགས་པ་ཡོད་ས་དེ་ག་རེ་རེད་ཟེར་དུས། དུས་གསུམ་བྱེ་བྲག་པ་ཡིན་པ་གང་ཞིག་ལ་དོགས་པ་ཡོད་བསྡད་ས་གི་གནས་ཚུལ་གཅིག་ག་རེ་རེད་ཟེར་དུས། བཀའ་སྩལ་ཟེར་ཡ་གི་སྩལ་དེ་རེད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་ནས་ང་ཚོ་མདོ་ནང་ལ་ཐོན་བསྡད་ཡ་གི་བཀའ་སྩལ་པ་ཟེར་ཡ་དེ། མ་འོངས་པ་དེ་ལ་བའོ་ས་ད་བཏགས་སྩ་ལ་སྩལ་རེད་བ། དེ་ལ་དོགས་པ་ཡོད་མ་རེད། དེ་གི་ད་ལྟ་བ་དེ་ལ་གཉིས་ཀ་མེད་པ་ཡིན་ཙང་ས་ད་བཏགས་སྩ་ན་རོ་སྩོ་ལ་སྩོལ་རེད། ད་འདི་ལ་དམིགས་བསལ་གྱི་ན་རོ་ཅིག་ཡོད་རེད། དེ་ནས་སྐུལ་ཚིག་དེ་ལ་ནི་ས་ད་བཏགས་སྩ་ན་རོ་སྩོ་ལ་བཏགས་སྩོལ་རེད། དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་དེའི་གི་འདས་པ་དེ་ལ་ག་རེ་འགྲིག་གི་རེད་ཟེར་དུས། འགྲོ་སྟངས་བྱས་པ་ཡིན་ན་བའོ་ས་ད་བཏགས་སྩ་ལ་བཏགས་སྩལ་འགྲིག་རེད་བ། འགྲིག་དགོས་ཀྱི་རེད་བ། གང་ཡིན་ཟེར་ན་འདི་ལ་བེམ་པོ་ཡང་འཇུག་ཡོད་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་བཀའ་སློབ་སྩལ་པ་རེད་ཟེར་ཡ་འདྲ་པོ་ཅིག་གི་སྩལ་དེ་ལ། དངོས་གནས་བྱེད་ཀྱི་ཡིན་ན་བའོ་ས་ཙ་བཏགས་སྩ་ལ་བཏགས་སྩལ་ཟེར་ནས། དེ་བ་སྔོན་འཇུག་དེ་འབྲི་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་མདོ་དང་བསྟན་བཅོས་དེ་ཚོ་གི་ནང་ལོགས་ལ་བཀའ་སྩལ་ཟེར་ཡ་གི་སྩལ་དེ་ལ། ཨ་ནི་དུས་འདས་པ་དེ་ལ་བ་སྔོན་འཇུག་རྩ་བ་ཉིད་ནས་བྲིས་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་ལབ་ཀྱི་འདུག་བ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་ལབ་འོང་དུས། དེ་དུས་ས་ཙ་བཏགས་སྩ་ལ་སྩལ། ལ་བཏགས་སྩལ། སྩལ་པ། འོ་དེ་བྲིས་ཀྱི་ཡོད་རེད་མ་གཏོགས་བའོ་ས་ད་བཏགས་སྩ་ལ་བཏགས་སྩལ་བྲིས་ཀྱི་ཡོད་མ་རེད། ད་དེ་གས་དེ་རྒྱུ་མཚན་ཟེར་གྱི་བཤད་ཡ་ཨ་ཡོད་མི་ཡོད། ང་ལ་ནི་བཤད་ཡ་གང་ཡང་མེད། དངོས་ཡོད་གནས་ཚུལ་ནི་དེ་འདྲས་ཅིག་རེད། ཡིན་ན་ཡང་དེང་སང་མི་མང་པོ་ཞེ་པོ་ཅིག་གིས་ད་གཞུང་གི་ཡིག་ཆ་དང་ཏོག་ཙམ་མཁས་པ་ཡིན་ཟེར་དེ་ངས་དེ་ཚོ་གི་ཡང་། སྔོན་མའི་གི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་ག་རེ་བྲིས་ཡོད་མེད་དེ་ལ་ཇི་མ་སྙམ་པ། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་སློབ་སྩལ་རྗེས་ཟེར་ཡ་གི་སྩལ་དེ་ཚོ་བྲིས་ལ། བའོ་ས་ད་བཏགས་སྩ་ལ་བཏགས་སྩལ་བྲིས་ཀྱི་འདུག་བ། བ་སྔོན་འཇུག་བྲིས་ཀྱི་འདུག་ཡིན་ན་ཡང་མདོ་བསྟན་བཅོས་དེ་ཚོ་གི་ནང་ལོགས་ལ་བའོ་ས་ད་བཏགས་སྩ་ལ་བཏགས་སྩལ་མེད་པ་རེད། ས་ད་བཏགས་སྩ་ལ་བཏགས་སྩལ་མ་གཏོགས། ད་དེ་གས་དེ་ཀྱང་ང་ཚོ་གཟིགས་དང་རེད་བ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་ཡ་གི་སྩལ་དེ་ལ་བ་ཡོད་མ་རེད། དེ་ཡང་དོགས་པ་ཡོད་ས་ཟེར་དགོས་རེད་པས། ད་དོགས་པ་ཡོད་ནས་བྱེད་ཡ་གང་ཡང་མེད་པ་དམིགས་བསལ་ཟེར་དགོས་རེད་པས། གཞུང་ལུགས་ནང་ལོགས་ལ་ཡོད་བསྡད་པ་ད་ལྟ་བརྡ་སྤྲོད་ཀྱི་གཞུང་ལུགས་ཀྱི་སྒྲིག་འཛུགས་གཞན་པ་དང་མ་མཐུན་མཁན་དེ་འདྲས། ཨིན་ཇི་ནང་ལོགས་ལ་ཡང་དེ་འདྲའི་གི་གནས་ཚུལ་མང་པོ་ཡོད་རེད། Exceptional case ཟེར་བ། དམིགས་བསལ་གྱི་གནད་དོན་ཟེར་ཡ་འདྲ་བོ་ཅིག་ཡོད་རེད། དེ་འདྲའི་ནང་ལ་བཞག་རྒྱུ་མེད་འགྲོ། མ་གཏོགས་འགྲེལ་བཤད་རྒྱག་ཡ་ཁག་པོ་ཅིག་རེད། དེ་གཅིག་རེད། དོགས་པ་ཡོད་ས་གི་གནད་དོན་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། རྗེས་འཇུག་ན་ར་ལ་གསུམ་པོ་གི་རྗེས་ལ། ཐམས་ཅད་ཀྱི་རྗེས་ལ་ཡང་ཨ་ནི་ཡང་འཇུག་ཐོབ་ཀྱི་རེད་པས་ཐོབ་ཀྱི་མ་རེད་ཟེར་ཡ་དེ་རེད། དཔེར་ན། དུས་འདས་པ་གི་གཞུག་གུ་དེ་ལ་ཐོབ་ཀྱི་ཡོད་པ་དེ་བཤད་མི་དགོས་པ་རེད་པ། དཔེར་ན། བའོ་ས་ཀ་བཏགས་སྐ་ན་རོ་སྐོ་ལ་བསྐོལ་ཟེར་དེ་མ་འོངས་པ་རེད་པ། བའོ་ས་ཀ་བཏགས་སྐ་ན་རོ་སྐོ་ལ་བཏགས་སྐོལ་ཟེར་ཡ་འདྲ་བོ་ཅིག་ལབ་ཡིན་ན། དེ་འདས་པ་རེད་པ། ད་དེ་བའོ་ས་ཀ་བཏགས་སྐ་ན་རོ་སྐོ་ལ་བཏགས་སྐོལ་ཟེར་མཁན་དེ་དུས་འདས་པ་ཡིན་པ་དེ་གཞི་བཞག་འདས་པ་དེ་ལ་ཡང་འཇུག་ཡོད་པ་གཞི་བཞག་ད་ཡང་འཇུག་ཡོད་པ་ད་དྲག་ཡོད་པ་རེད་གཞི་བཞག་རེད་དེ། ད་དུས་ད་ལྟ་བ་དེ་ལ་ཡང་འཇུག་ཡོད་རེད་པས་ཟེར་ན། ས་ཀ་བཏགས་སྐ་ན་རོ་སྐོ་ལ་སྐོལ་རེད་པས། ས་ཀ་བཏགས་སྐ་ན་རོ་སྐོ་ལ་བཏགས་སྐོལ་རེད་ཟེར་ནས་ལབ་འོང་དུས། ནམ་རྒྱུན་གྱི་འགྲོ་སྟངས་བྱས་པ་ཡིན་ན་དེ་ལ་ཧ་ལམ་ཅིག་གི་ས་མེད་པའི་བཟོ་འདྲ། ཡང་འཇུག་དགོངས་དག་ད་ཡང་འཇུག་མེད་པའི་བཟོ་འདྲ་ཅིག་ཡོད་རེད། ད་ཡང་འཇུག་ཡོད་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་དུས། དེ་འདྲ་བ་དེ་ཨ་ནི་དུས་མ་འོངས་དུས་སྐུལ་ག་སོགས་རེད། སྐུལ་ཚིག་གི་ཕྲད་བྱ་ཚིག་དེ་དང་གཅིག་པ་ཆགས་འགྲོ་གི་རེད་པ། ས་ཀ་བཏགས་སྐ་ན་རོ་སྐོ་ལ་བཏགས་སྐོལ་ཟེར་དེ་སྐུལ་ཚིག་རེད་པ། དེ་འདྲ་ཡིན་ཙང་ད་ལྟ་བ་དེ་ལ་ས་ཀ་བཏགས་སྐ་ན་རོ་སྐོ་ལ་སྐོལ་མ་གཏོགས་ད་ཡང་འཇུག་ཡོད་མ་རེད་ཟེར་ནས། ད་སྤྱིར་བཏང་གི་འགྲོ་སྟངས་དེ་རེད། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ཟེར་བ། དཔེར་ན། ཨ་ནི་ང་ཚོ་གཅིག་ལ་བརྟེན་པ་ཟེར་གི་རེད་པ། འདི་ལ་བརྟེན་པ། རེད་པ། འདི་ལ་བརྟེན་པ་ཟེར་ཡག་གི། བརྟེན་པ་ཟེར་ཡག་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། བ་འོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན་མ་འོངས་པ། བ་འོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བཏགས་བརྟེན་འདས་པ་རེད་པ། ད་འདི་གི་ད་ལྟ་བ་དེ་ལ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་རེད་པ། ཡིན་ན་ཡང་དེ་འདྲ་བོ་གི་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་པས་ནི། འདི་ཡོད་རེད་པས་ཟེར་དགོས་རེད། ག་རེ་ཟེར་དགོས་རེད་པས་ནི། འདི། ཡང་འཇུག་ད་དྲག་ཡོད་རེད་པས། ད་དྲག་ཡོད་རེད་པས་ཟེར་ནས་བསམ་བློ་བཏང་འོང་དུས། ད་མང་ཆེ་ཡག་གི་ཡོད་མ་རེད་བསམ་གི་རེད་པ། ད་གལ་སྲིད་ད་དྲག་མེད་པ་ཡིན་ན། དེའི་གཞུག་གུ་དེ་ལ་ཕྲད་སྦྱར་ཡོང་དུས་ག་རེ་སྦྱར་ཡོང་གི་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ལབ་ཀྱི་འདུག་པ། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར་ནས། ད་གང་ཅི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་གང་ཅི་ཆ་ཚང་ནང་ལོགས་ལ་ཡོད་རེད་པ། ཨ་ནི་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་ནས་རྟེན་ཅིང་ཟེར་ཡ་གི་རྟེན་དེ་ད་ལྟ་བ་བྲིས་ཡོད་རེད་ལ། རྟེན་ཅིང་འབྲེལ་བར་འབྱུང་ཟེར་ནས་རྟེན་ཅིང་བྲིས་ནས་ཅ་གི་གུ་ཅི་ང་ཅིང་བྲིས་ཀྱི་འདུག་པ། གལ་སྲིད་དེ་ལ་ད་དྲག་མེད་པ་ཡིན་ན་ཅ་གི་གུ་ཅི་ང་ཅིང་བྲི་དགོས་ཡ་གི་རྒྱུ་མཚན་ཡོད་མ་རེད་པ། གང་ཡིན་ཟེར་ན་ད་དྲག་མེད་པ་ཡིན་ན་ནི་ན་རེད། ན་གི་གཞུག་གུ་དེ་ལ་ཚིག་ཕྲད་ཞིང་ནང་ལོགས་ནས་ག་རེ་སླེབས་ཀྱི་རེད་ཟེར་ན། ཞིང་རང་སླེབས་ཀྱི་རེད་མ་གཏོགས་ཅིང་སླེབས་ཀྱི་མ་རེད་པ། རྟེན་ཞིང་འབྲེལ་བར་འབྱུང་བ་ལབ་ཀྱི་རེད་མ་གཏོགས་རྟེན་ཅིང་འབྲེལ་བར་འབྱུང་བ་ལབ་ཀྱི་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ལྟ་ན་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་ཟེར་ཡ་གི་ད་ལྟ་བ་གི་ཚིག་དེ་ལ་ཡང་ད་དྲག་ཡོད་པའི་བཟོ་འདྲ་པོ། དེ་ལ་ད་དྲག་མེད་པ་ཡིན་ན་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད་པས་ནི། ཨ་ནི་ཅིང་སྒྲ་དེ་མ་ཐོབ་པའི་བཟོ་འདྲ་པོ་ཅིག་ཡོད་རེད། དེ་གིས་མཚོན་པའི་དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་འཛིན་ཅིང་ཟེར་ཡ་ཅིག་ཡོད་རེད་པ། འ་འོ་ཛ་གི་གུ་ཛི་ན་འཛིན་ཟེར་མཁན་དེ་ལ་ད་དྲག་ཡོད་རེད་པས་ཡོད་མ་རེད་ཟེར་འོང་དུས། དངོས་གནས་བྱེད་ཀྱི་ཡིན་ན་ད་དྲག་ཡོད་དགོས་ཡ་འདྲ་པོ་མེད་པ་འདྲ་པོ་ཅིག་རེད་པ། ཡིན་ན་ཡང་མཚམས་མཚམས་འཛིན་ཅིང་། འཛིན་ཏོ་ཟེར་ཡ་འདྲ་པོ་ལབ་ཡོང་གི་འདུག་པ། དེ་འདྲའི་ལབ་ཡོང་དུས་ཙམ་པ་ལ་ཡང་དེ་ལ་ད་དྲག་ཡོད་པའི་བཟོ་འདྲ་པོ། དེ་འདྲའི་གི་གནས་ཚུལ་འདུག་པ། ད་དེ་འདྲའི་གི་གནས་ཚུལ་ཡོད་པ་ཡིན་དུས་ད་དེ་གས་དེ་ང་ལ་ཐག་ཆོད་པོ་གས་ཞུ་ཡ་ཡོད་མ་རེད། དེ་གས་དེ་དོགས་པ་འདི་འདྲ་འདུག་དེ་གས་དེ་ལ་ད་དྲག་ཡོད་དམ་མེད། དེ་འདྲ་ཡིན་ཙང་ཚེ་ཏན་ཞབས་དྲུང་རིན་པོ་ཆེ་གི་ཐུ་མིའི་ཞལ་ལུང་གི་མཇུག་དེ་ལ་དབྱེ་ཁྱབ་30་གི་ནང་ལོགས་ན་དབྱེ་ཁྱབ་གཅིག་དེ་འདི་རེད་འདུག་པ། རྗེས་འཇུག་ན་ར་ལ་གསུམ་པོ་གང་རུང་ཡིན་ན་ཁྱོད་ལ་ཡང་འཇུག་ད་ཐོབ་པས་ཨ་ཁྱབ་ཟེར་ཡ་དེ་རེད་འདུག་པ། ཨ་ཁྱབ་ལབ་དགོས་ཡ་གི་རྒྱུ་མཚན་དེ་ལ་ཁོ་དགོངས་པ་བཞེས་ས་དེ་འདྲས་ཅིག་ལ་བཞེས་ཀྱི་ཡོད་རེད། རྗེས་འཇུག་ན་ར་ལ་གསུམ་པོ་གང་རུང་ཅིག་སླེབས་ཡོང་དུས་ཙམ་པ་ལ་དེ་ལ་ཕལ་ཆེ་བ་ཅིག་ལ་ཡང་འཇུག་ཐོབ་བསྡད་པའི་བཟོ་འདྲ་པོ་ཅིག་རེད་པ། ཕྱིན་ཟེར་ཕར་ཕྱིན་ཟེར་ཡ་གི་ཕྱིན་དེ་ལ་ཡང་ཡང་འཇུག་ཐོབ་བསྡད་པའི་བཟོ་འདྲ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཀུན་ཟེར་ཡ་གི་ཀུན་དེ་ལ་ཡང་ཡང་འཇུག་ཐོབ་བསྡད་པའི་བཟོ་འདྲ་པོ་ཅིག་དཀོན་ཟེར་ཡ་གི་དཀོན་ཟེར་ཡ་དེ་དཀོན་མཆོག་ཟེར་ཡ་གི་དཀོན་དེ་ལ་ཡང་ཡང་འཇུག་ཐོབ་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཡིན་ཙང་དཔེ་ཆ་རྙིང་པ་ནང་ལ་དཀོན་མཆོག་མ་ལབ་པ་བྱས་ནས་དཀོན་ཅོག་ཟེར་ནས་ཅ་ན་རོ་ཅོ་ག་ཅོག་འདུག་པ། དེ་འབྲི་དགོས་ཡ་རྒྱུ་མཚན་དེ་ཀ་ན་རོ་ཀོ་ན་བཏགས་དཀོན་ཟེར་ནས་ད་དྲག་ཡོད་པ་བྱས། ཨ་ནི་ཕོ་ཡི་ཕོ་ཡི་མིང་མཐའ་དྲང་ཡ་གི་ཆེད་དུ་ཅ་ན་རོ་ཅོ་ག་ཅོག་བྲིས་ཡོད་རེད་ཟེར་གོ་རེད་པ། ད་ག་ནང་བཞིན་གྱི་ཁ་ཤས་ཁ་ཤས་ཀྱིས་རིན་ཅན་ཟེར་ནས་ར་གི་གུ་རི་ན་རིན། ཅ་ན་ཅན་ཟེར་ཡ་འདྲ་བོ། དེ་འདྲའི་ཅ་འགྲེང་བུ་ཅེ་ན་ཅེན་ཟེར་བྲིས་ཡ་འདྲ་བོ་དེ་འདྲའི་བྲིས་འདུག་པ། ཁ་ཅིག་ནས་བྲིས་པ་རེད། ཨ་ནི་ར་གི་གུ་རི་ན་བཏགས་རིན་ཟེར་ཡ་དེ་ལ་ད་དྲག་ཡོད་རེད་ཟེར་གོ་རེད་པ། དེ་ནི་རིན་ཆེན་ཟེར་ཡ་གི་རིན་དེ་ལ་ད་དྲག་ཡོད། དཀོན་མཆོག་ཟེར་ཡ་གི་དཀོན་དེ་ལ་ད་དྲག་ཡོད། ཀུན་ཟེར་ཡ་གི་ཀུན་དེ་ལ་ཡང་ད་དྲག་ཡོད། འཛིན་ཟེར་ཡ་གི་འཛིན་དེ་ལ་ཡང་ད་དྲག་ཡོད་ན། ད་རྗེས་འཇུག་ན་ར་ལ་གསུམ་པོ་གང་རུང་ཡིན་ན་ཁྱོད་ལ་ད་དྲག་ཡོད་པས་ཁྱབ་ངེས་བཟོ་འདྲ་ཆགས་འགྲོ་གི་རེད་པ། ཡིན་ན་ཡང་སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་གྱི་ནང་ལོགས་ལ་སྐབས་ཁ་ཅིག་ལ་མ་འོངས་པ་དེ་ཚོ་བྲིས་དང་ད་ལྟ་བ་དེ་གས་དེ་ལ་ཨ་ནི་ཡང་འཇུག་ད་དེ་ཡོད་མ་རེད་ཟེར་ནས་གསུངས་པ་རེད་པ། ད་ངས་དེ་པར་ཞིག་བརྒྱབ་ནས་བསྐུར་དགོས་ས་རེད་དེ། སི་ཏུ་འགྲེལ་ཆེན་གྱི་དེབ་ངོ་མ་དེ་མེད། ང་དེ་PDF་མ་གཏོགས་མེད། PDF་ནང་ལ་འཚོལ་ཡ་དཀའ་ལས་ཁག་པོ་འདྲ་ཞིག་འདུག་ཁྱེད་རྣམ་པ་ཚོ་གཟིགས་གནང་དང་། འོ་དེ་འདྲས་གསུངས་ཡོད་རེད། དེ་གས་དེ་ལ་ལྟ་ཡོང་དུས་ད་ང་ཚོ་དོགས་པ་དངོས་གནས་དྲང་གནས་གཅིག་སླེབས་བསྡད་ཡོད་ས་འདྲ་བོ་ཞིག་རྗེས་འཇུག་ན་ར་ལ་གསུམ་པོ་གང་རུང་ཡིན་ན་ཁྱོད་ལ་ཡང་འཇུག་ཐོབ་པས་ཨེ་ཁྱབ་ཟེར་ནས་ཨེ་ཁྱབ་ཟེར་ཡ་གི་དྲི་བ་དེ་ངེས་པར་དུ་སེམས་ནང་ལ་བཞག་ནས་དེབ་དེ་འདྲ་ཀློག་ནས་ཞིབ་འཇུག་གནང་ཡ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་འོ་ཡ། དེ་འདྲའི་གི་བཟོ་འདྲ་པོ་ཅིག་རེད། ད་དུང་དོགས་པ་དེ་འདྲའི་ད་དེ་འདྲའི་ཡོད་རེད། ད་ཡིན་ན་ཡང་དེ་རྗེས་མ་ཞུ་ཆོག་ཅེས། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་སོང་ལབ་ཡིན་ན། ད་འདིའི་སྐབས་དེ་ལ་མ་འོངས་པ་ལ་དེ་ལ་མཉམ་དུ་ལ་ ཚིག་གྲོགས་འདྲ་པོ་དེ་ག་རེ་སྦྱར་དགོས་རེད་ཟེར་ན། ཕ་ཡ་བཏགས་བྱ་སྦྱར་དགོས་རེད། ད་ལྟ་བ་དེ་ལ་ག་རེ་སྦྱར་དགོས་རེད་ཟེར་ན། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་བྱེད་སྦྱར་དགོས་རེད། འདས་པ་དེ་ལ་ས་གི་གུ་ཟི་ན་ཟིན་ཟེར་མཁན་དེ་སྦྱར་དགོས་རེད། སྐུལ་ཚིག་དེ་ལ་ཨ་ནི་ཤིག་དང་ཅིག་དང་ཨ་ནི་ཞིག་གང་རུང་གསུམ་པོ་གང་རུང་ཅིག་སྦྱར་དགོས་པ་རེད། དཔེར་ན། ཨ་ནི་བཀླག་བྱ། ཨ་ནི་ཀློག་བྱེད། བཀླགས་ཟིན། ཀློགས་ཤིག་ཟེར་ཡ་འདྲ་པོ། བཀླག་བྱ། བཀླག་བྱ་ཀློག་བྱེད་བཀླག་ཀློགས་ཤིག་ཨ་འདྲས་ལབ་ཀྱི་རེད། དེ་གི་ཡང་སྡོམ་ཚིག་དེ་འདྲས་སོ་སོ་བཟོ་ཐུབ་ན་ཡག་པོ་ཡོད་རེད། བཀླག་བྱ་ཀློག་བྱེད་བཀླག་ཀློགས་ཤིག་ཟེར་ཡ་འདྲ་པོ་དང་། ད་ནང་བཞིན་གྱི་བསླང་བྱ་སློང་བྱེད་བསླངས་སློངས་ཤིག་ཟེར་ཡ་འདྲ་པོ། དེ་འདྲས་བྱས་ནས་སླེབས་འོང་དུས་མ་འོངས་པ་ལ་གང་ཡིན་པ་དེ་ལ་བྱ། ད་ལྟ་བ་གང་ཡིན་པ་དེ་ལ་བྱེད། འདས་པ་གང་ཡིན་པ་དེ་ལ་ཟིན། ཨ་ནི་ད་སྐུལ་ཚིག་ལ་སླེབས་འོང་དུས་ཨ་ནི་ཚིག་འཕྲད་ཞིང་སོགས་གང་རུང་ཞིག་འཁྲིད་དགོས་པ་རེད། དེ་འདྲའི་ཅིག་སླེབས་ཡོང་དུས་ཁྱེད་རྣམ་པ་ཚོ་གིས་ལེགས་བཤད་ལྗོན་པའི་དབང་པོའི་ནང་ལ་གསུངས་བཞག་པའི་ཚིག་འཕྲད་ཞིང་སོགས་ང་ན་མ། འ་ར་ལ་ཐ་མལ་ད་ཞི་ཞི་ཞི་འོ་ཤེ་ན་ཅི། ས་མཐའ་དམིགས་བསལ་ཁ་ས་རེད། ཨ་ནི་ག་ད་བ་དང་ད་དྲག་དང་ཅི་ཅི་ཅི་འོ་ཅེ་ན་ཐོབ། ས་མཐའ་དམིགས་བསལ་ཨ་ནི་དཔེ་དང་དམིགས་བསལ་ཞེས་མ་གཏོགས་ཞི་ཞི་ཞི་འོ་ཤེ་ན་ཐོབ་ཟེར་ཡག་གི་སྡོམ་ཚིག་དེ་བློ་ལ་ཡོད་པའི་སྟེང་ནས། ད་དཔེར་ན་ཆ་བཞག་གི་ཡིན་ན་འདི་ལ་ཀློགས་ཤིག་ཟེར་ནས་ཤ་གི་གུ་ཤི་ག་ཤིག་འབྲི་ཐུབ་ཡ་དང་། ཞོག་ཅིག་ཟེར་ནས་ཞ་ན་རོ་ཞོ་ག་ཞོག་ཅ་གི་གུ་ཅི་ག་ཅིག་འབྲི་ཡ་དང་། འོ་དེ་འདྲའི་བཟོ་འདྲ་པོ་བྱས་ནས་ཟོ་ཞིག་ཟེར་དུས་ཟ་ན་རོ་ཟོ་ཞ་གི་གུ་ཞི་ག་ཞིག་འབྲི་ཡ་གི། ད་འདི་ལ་ཞིག་དང་ཤིག་དང་ཅིག་གསུམ་པོ་ག་རེ་ཐོབ་ཀྱི་ཡོད་ལྟ་ནས། མང་ཆེ་བ་ལ་ད་ཤ་གི་གུ་ཤི་ག་ས་ཤིག་ཐོབ་ཀྱི་རེད། གང་ཡིན་ཟེར་ན་ས་ཡང་འཇུག་ཡོད་རེད་དེ། ཡིན་ན་ཡང་སྐབས་ཁ་ཅིག་ལ་ཆུ་སྐོལ་ཅིག་ཟེར་ནས་ཅ་གི་གུ་ཅི་ག་ཅིག་ཐོབ་ཡ་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ཡིན་གྱི་དེ་གའི་དེ་ལ་ཅ་གི་གུ་ཅི་ག་ཅིག་ཐོབ་ས་ག་བ་ཡོད་རེད། ཞ་གི་གུ་ཤི་ག་ཤིག་ཐོབ་ས་ག་བ་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ཤ་གི་གུ་ཤི་ག་ཤིག་ཐོབ་ས། འོ་དེ་གསུམ་པོ་དེ་སྡོམ་ཚིག་དེ་བློ་ལ་ཡོད་པའི་སྟེང་ནས་ཡི་གེ་བྲིས་འོང་དུས་མ་ནོར་བ་བྱས་དེ་གལ་ཆེན་པོ་རེད། དེ་གའི་དེ་ལ་མཁས་པའི་གི་འདོད་ཚུལ་གྱི་རྙོག་དྲ་ཁོ་རང་ཡོད་མ་རེད། བྱེ་བྲག་པ་ཡིན་དང་སྤྱིར་བཏང་པ་ཡིན་སྐད་ཆ་ཁོ་རང་ཡོད་མ་རེད། ཡི་གེ་བྲིས་འོང་དུས་ཙམ་པ་ལ་ཨ་ནི་ཞིག་བྲིས་ས་དང་། ང་ན་མ། ཚིག་ཕྲད་ཞིང་སོགས་ཨ་ནི་ག་བ་ལ་འཇུག་གི་རེད་ཟེར་ན། ང་ན་མ། ཨ་ནི་ག་དང་ར་ལ་ཐ་མལ་ལ། ཨ་ནི་ཞི་ཞི་ཞི་འོ་ཞེ་ན་ཐོབ་ཀྱི་རེད་བ། ཨ་ནི་ག་ད་བ་དང་ད་དྲག་གི་མཐའ་ལ་ཅི་ཅི་ཅི་འོ་ཅེ་ན་ཐོབ་ཀྱི་རེད་བ། ས་མཐའ་ལ་དམིགས་བསལ་བྱས་ནས་ཞེས་ཅིག་བྲིས་ཡ་རེད། ཤེས་བྲིས་ཡ་ཡོད་མ་རེད་མ་གཏོགས་ཨ་ནི་ཞི་ཞི་ཞི་འོ་ཞེ་ན་ཐོབ་ཀྱི་རེད་བ། འོ་དེ་གས་ཀྱི་རྣམ་གཞག་དེ་ཡག་པོ་ཅིག་མཁྱེན་ཡ་དེ་ཐུགས་གལ་ཆེན་པོ་ཞེ་དྲག་རེད་ཟེར་ནས་ཞུ་བས་དང་། ད་མཐའ་མ་ཅིག་ལ་ད་དེ་རེད། ཕལ་ཆེར་ཞུས་བཞག་ན་འདི་ལ་དེ་རིང་ཉུང་ཉུང་སོང་ཙང་ལས་སླ་པོ་འདྲ་བོ་ཆགས་ཀྱི་འདུག་ཨ་ནི་མ་འོངས་པ་གང་ཡིན་པའི་གི་ཚིག་དེ་གས་དེ་ལ་བྱ་ཟེར་ཡ་དེ་སླེབས་ཀྱི་རེད། ད་ལྟ་བ་གང་ཡིན་པ་དེ་ལ་བྱེད་ཟེར་སླེབས་ཀྱི་རེད། འདས་པ་གང་ཡིན་པ་དེ་ལ་ཟིན་ཟེར་སླེབས་ཀྱི་རེད། སྐུལ་ཚིག་གང་ཡིན་པ་དེ་ལ་ཤིག་དང་། ཨ་ནི་དང་དང་ད་དེ་གས་དེ་སླེབས་ཀྱི་རེད་བ། མཚམས་མཚམས་དང་ཡང་སླེབས་ཀྱི་རེད། ཡིག་དེབ་ཀློག་དང་། ལྟོས་དང་། ཤོད་དང་ཟེར་ལབ་ནས་དང་ཡང་སླེབས་སྲིད་ཀྱི་རེད། དང་ནི་དོན་བྱེད་རྒྱུ་མཚན་དང་། ཚེ་ག་གདམས་ངག་ལྔ་ལ་འཇུག་ཟེར་ཡ་གི་གདམས་ངག་ལ་འཇུག་པའི་སྐབས་ལ་དེ་འདྲའི་འཇུག་སྲིད་ཀྱི་རེད། ད་ཡིན་ན་ཡང་འདི་ལ་དོགས་པ་གཅིག་ཡོད་རེད། དོགས་པ་དེ་ཡང་ཁྱེད་རྣམ་པ་ཚོ་གིས་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། དངོས་གནས་བྱེད་ཀྱི་ཡིན་ན། གཞོམ་བྱ་དང་། འཇོམས་བྱེད་དང་། བཅོམ་ཟིན་པ་དང་ཆོམ་ཟེར་ཡ་གི་ཐ་སྙད་དེ་སླེབས་ཀྱི་རེད་མ་གཏོགས། བཅོམ་བྱ་ལབ་ཡ་དེ་འདྲ་ཡོད་ཁོ་རང་ཡོད་མ་རེད། རེད་བ་ཡ། བཅོམ་བྱེད་ལབ་ཡ་དེ་འདྲ་ཡོད་མ་རེད། ད་ག་ནང་བཞིན་གྱི་གཞོམ་ཟིན་པ་ལབ་ཡ་དེ་འདྲ་ཡོད་མ་རེད། གཞོམ་བྱེད་ལབ་ཡ་དེ་འདྲ་ཡོད་མ་རེད། གཞོམ་བྱ་རང་རེད། འཇོམས་བྱེད་རང་རེད། བཅོམ་ཟིན་རང་རེད། ཆོམ་ཤིག་རང་རེད་མ་གཏོགས་འགྲོ་ས་ཡོད་མ་རེད། ད་ཡིན་ན་ཡང་དཔེ་ཆ་གི་ནང་ལོགས་ལ་དོགས་པ་ཅིག་ག་རེ་ཡོད་རེད་ཟེར་དུས། ང་ཚོ་ཕར་ཕྱིན་ལྟ་བའི་སྐབས་དེ་ལ་ཕར་ཕྱིན་ལ་ཤེར་ཕྱིན་ཟེར་ཡ་གི་ཚིག་ཅིག་སླེབས་ཀྱི་རེད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཤེར་ཕྱིན་ཞེས་པའི་ཚིག་དེ་ལ་སླེབས་ཡོང་དུས། དེ་ལ་འགྲེལ་བཤད་མི་འདྲ་བ་གཉིས་གསུམ་ཅིག་རྒྱག་གི་རེད་པ། ཁྱེད་རྣམ་པ་ཚོ་ཕྱག་དཔེ་གཟིགས་མྱོང་ཡོད་ན་དེ་ལ་མ་མཁྱེན་པ་གང་ཡང་ཡོད་མ་རེད། ཤེར་ཕྱིན་ཟེར་མཁན་དེ་ལ་འགྲེལ་བཤད་ཅིག་རྒྱག་ཡོང་དུས། ཨ་ནི་ཤེར་ཕྱིན་དེ་ལ་འབྲས་བུ་ཤེར་ཕྱིན། གཞུང་ཤེར་ཕྱིན། ལམ་ཤེར་ཕྱིན་ཟེར་ནས་གསུམ་བཤད་ནས། ཨ་ནི་དེ་འདྲ་བའི་གི་མཁས་པ་ཁག་ཅིག་གིས་ད་ང་ཚོ་དཔེར་ན་བློ་གསལ་གླིང་གི་ནང་ལོགས་པཎ་ཆེན་གྱི་ཡིག་ཆ་འདྲ་བོ་བྱས་པ་ཡིན་ན། ཨ་ནི་དཔེར་ན་འབྲས་བུ་ཤེར་ཕྱིན་དེ་ཤེར་ཕྱིན་རེད་མ་གཏོགས། ལམ་ཤེར་ཕྱིན་དང་གཞུང་ཤེར་ཕྱིན་གཉིས་པོ་དེ་ཤེར་ཕྱིན་མཚན་ཉིད་པ་མ་རེད། ཤེར་ཕྱིན་བཏགས་པ་བ་ཡིན་ན་ཅིག་རེད་ཟེར་ནས་ད་གང་ཅི་ཤེར་ཕྱིན་ངོ་མ་མ་རེད་ཟེར་ནས་འགྲོ་གི་རེད། ད་དེ་ཕལ་ཆེར་རྣམ་བཤད་སྙིང་རྗེ་གི་ལུགས་འདྲ་ཅིག་མེད་འགྲོ། ཡིན་ན་ཡང་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་གྱི་ཕྲེང་བས་ཀྱིས་མཚོན་པའི་གཞུང་ལུགས་ཁག་གཞན་པ་དེ་གའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས། གཞུང་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་དང་ལམ་ཤེར་ཕྱིན་དེ་ཚོ་གསུམ་ཀ་ཤེར་ཕྱིན་རེད། དེ་འདྲ་ཡིན་པ་ཡིན་དུས་ཤེར་ཕྱིན་གྱི་མཚན་ཉིད་བཞག་ཡོང་དུས་མི་འདྲ་བ་རེད། མཚན་ཉིད་བཞག་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཕ་རོལ་ཏུ་ཕྱིན་ཟིན་པ་དང་ཕྱིན་བྱེད་གང་རུང་ཟེར་ནས་བཞག་ཡོད་རེད། ཕ་རོལ་ཏུ་ཕྱིན་ཟིན་པ་དང་ཕྱིན་བྱེད་གང་རུང་ཟེར་ལབ་འོང་དུས། ད་ཕ་རོལ་ཏུ་ཕྱིན་བྱེད་ཟེར་ལབ་འོང་དུས་ང་ལ་ནི་ བདེ་པོ་ཡོད་མ་རེད། ཁ་ལ་དང་པོ་དང་པོ་རིག་གནས་སྦྱངས་ནས་དཔེ་ཆ་ལྟ་མཁན་སོང་ཙང་ཕ་རོལ་ཏུ་ཕྱིན་ཟིན་པ་ཟེར་གྱི་རེད། ཕ་རོལ་ཏུ་ཕྱིན་ཟིན་པ་ཟེར་གྱི་དེའི་གཞུག་གུ་དེ་ལ་ཕ་རོལ་ཏུ་ཕྱིན་པ་དེའི་གཞུག་གུ་དེ་ལ་བྱེད་ཅིག་སྦྱར་ཡོང་དུས་ཕ་རོལ་ཏུ་ཕྱིན་བྱེད་ལབ་ཡོང་དུས་ད་དངོས་གནས་དྲང་གནས་ཁྱད་མཚར་ཞེ་པོ་ཅིག་ཆགས་ཡོང་གི་རེད། ད་ག་འདྲ་འདྲ་ཆགས་འགྲོ་རེད་ཟེར་ན། བཅོམ་བྱེད་ཀྱི་ཤེས་རབ་ཟེར་ཡ་འདྲ་བོ་ཆགས་འགྲོ་རེད། འཇོམས་བྱེད་མ་ལབ་པ་བྱས་ནས་བཅོམ་བྱེད་ལབ་ཡ་འདྲ་བོ། བཀག་བྱེད་ཟེར་ཡ་འདྲ་བོ་ཅིག་བཀག་བྱེད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་འདྲ་བོ་ཅིག་བཅོམ་བྱེད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་འདྲ་བོ་ཅིག་ཨ་ནི་ཕྱིན་བྱེད་ལབ་འོང་དུས་ཕྱིན་བྱེད་ཟེར། ཕྱིན་དེ་ནི་འདས་པ་རེད། འདས་པ་དེ་ལ་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་དང་བྱེད་སྦྱར་འོང་དུས་འདས་པོ་བྱས་ནས་མེད་སྐྱོ་འདྲ་བོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་གས་དེ་ག་འདྲ་ཡིན་ན། བཀའ་འདྲི་འདི་འདྲ་ཞུས་ཡིན་ཏེ། གསལ་གསལ་ཏིང་ཏིང་ལབ་ཡ་ཡོད་ངེས་ཐུག་མ་སོང་། ད་ནི་ངས་ནི་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། དེ་གས་དེ་ད་དམིགས་བསལ་གྱི་ག་རེ་ཞུ་དགོས་རེད་པས་ནི། ཐུན་མོང་མ་ཡིན་པའི་གི་གྲུབ་མཐའ་སྨྲ་བའི་གི་ཐ་སྙད་འདྲ་པོ་ཅིག་གི་ཕར་འགྲོ་ན་མ་གཏོགས། གསུང་རབ་ཀྱི་ཐ་སྙད་དང་བརྡ་སྤྲོད་ཀྱི་ཐ་སྙད་ནང་ལོགས་ད་དེ་གས་དེ་ཏག་ཏག་འགྲོ་ཡ་མེད་པ་འདྲ་པོ་ཅིག་རེད། ཕ་རོལ་ཏུ་ཕྱིན་ཟིན་པ་འགྲིག་རེད། ཕ་རོལ་ཏུ་འགྲོ་བྱེད། ཕ་རོལ་ཏུ་འགྲོ་བ། ཕ་རོལ་ཏུ་འགྲོ་བ་ཟེར་བ། ཕ་རོལ་ཏུ་འགྲོ། ཕ་རོལ་ཏུ་ཕྱིན། ཕ་རོལ་ཏུ་སོང་ཟེར་ལབ་ཀྱི་རེད་མ་གཏོགས། ཕ་རོལ་ཏུ་ཕྱིན་བྱེད་ཟེར་ནས་ལབ་འོང་དུས། ཕྱིན་པ་ལ་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་དང་ཕྱེད། ཕྱིན་པར་བྱེད་མཁན་ཟེར་མཁན་འདྲ་བོ་ཅིག་ལབ་པ་ཡིན་ན། ཕྱིན་ཟེར་མཁན་དེ་ལ་དུས་འདས་པ་རེད། འདས་པ་དེ་ལ་ད་ལྟ་བའི་གི་ཕྲད་ཟེར་ར་ཚིག་གྲོགས་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་དང་ཕྱེད་སྦྱར་ཡོང་དུས་འདས་པོ་བྱས་ནས་མི་འདུག་དེ་གས་དེ་ཡང་གཞུང་ལུགས་ཆེན་པོའི་ནང་ལོགས་ལ་ག་ས་ག་ལ་ཡོད་བསྡད་པ་འདྲ་བོ་ཅིག་རེད། ཨ་ནི་ཕ་རོལ་ཏུ་ཕྱིན་པའམ་ཕྱིན་བྱེད་གང་རུང་སྟེ། ཕྱིན་བྱེད་ཀྱི་མཚན་ཉིད་གསལ་བ་མི་འཐད་དེ་ཟེར་ནས་འདྲ་བོ་དང་། རྗེ་རིན་པོ་ཆེ་གི་ལེགས་བཤད་གསེར་གྱི་ཕྲེང་བའི་ནང་ལ་འདི་ཤེས་བཞིན་གྱི་མཚན་ཉིད་བཞག་པའི་བཟོ་འདྲ་བོ། ཕ་རོལ་ཏུ་ཕྱིན་བྱེད་ཟེར་ཡ་འདྲ་བོ་དེ་ཚོ་བཞག་ཡོད་རེད། དེ་གས་དེ་ངས་ཤེས་ཀྱི་མེད། མ་བདེ་བ་འདུག་ད་ནི་འགྲེལ་བཤད་རྒྱག་པ་ཡིན་ན་ནི། གྲུབ་མཐའ་སྨྲ་བའི་ཐ་སྙད་དང་བརྡ་སྤྲོད་ཀྱི་ཐ་སྙད་དེ་གས་དེ་མི་འདྲ་བ་འདྲ་བོ་ཅིག་རེད་ཟེར་ནས་འགྲེལ་བཤད་རྒྱག་རྒྱུ་མ་གཏོགས། དེ་ལས་གཞན་པའི་གི་ང་ལ་འགྲེལ་བཤད་དམིགས་བསལ་འདྲ་བོ་ཅིག་གལ་གུ་ཆེ་རྒྱག་ཡ་མི་འདུག་དེ་འདྲའི་གི་བཟོ་འདྲ་བོ་ང་ཚོ་གཞུང་ལུགས་ཀྱི་ནང་ལོགས་ལ་མཚམས་རེ་མཚམས་རེ་ལ་སླེབས་ཀྱི་རེད། དཔེར་ན། ང་ཚོ་ཨ་ནི་ག་རེ་ཟེར་དགོས་རེད་པས་ནི། དབུ་མའི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་དོན་དམ་དུ་གྲུབ་པ་མེད་ཟེར་གྱི་རེད་བ། བདེན་པར་གྲུབ་པ་མེད། དོན་དམ་དུ་གྲུབ་པ་མེད། རང་ངོས་ནས་གྲུབ་པ་མེད། རང་བཞིན་གྱིས་གྲུབ་པ་མེད། ཡིན་ན་ཡང་རང་བཞིན་ཡོད། དོན་དམ་ཡོད། རེད་བ། དེ་འདྲ་ལབ་ཀྱི་རེད་བ། ང་ཚོ་ཕལ་ཆེར་དབུ་མ་དགོངས་པ་རབ་གསལ་ཡིན་ན་ཅིག་ལ་འདི་འདྲའི་གི་རྣམ་གཞག་དེ་ཤེས་ན། ཨ་ནི་རང་བཞིན་ཡོད་པ་དང་དོན་དམ་ཡོད་པ་ཡོད་ཀྱང་རང་བཞིན་དུ་མེད་པ་དང་ཨ་ནི་དོན་དམ་དུ་མེད་པའི་རྣམ་གཞག་རྣམས་ཤེས་པར་འགྱུར་རོ་ཟེར་ནས་དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ་དེ་འདྲའི་ཅིག་གསུངས་ཡོད་རེད་བ། དེ་འདྲའི་གསུངས་ཡོད་དུས་རང་བཞིན་ཡོད་རེད་པས་ལབ་ན་རང་བཞིན་ཡོད་རེད། ཞོག་ལབ་ན་སྟོང་ཉིད་བཞག་གི་རེད་བ། ཨ་ནི་བདེན་པ་ཡོད་རེད་པས་ལབ་ན་ཡོད་རེད། ཡོད་རེད། སྟོང་ཉིད་བཞག་གི་རེད་བ། དོན་དམ་ཡོད་རེད་པས་ལབ་ན་ཡོད་རེད། སྟོང་ཉིད་བཞག་གི་རེད་བ། དོན་དམ་དུ་གྲུབ་པ་ཡོད་རེད་པས་ལབ་ན་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། བདེན་པར་གྲུབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་དེ་གས་དེ་ར་སྒྲ་སྦྱར་འོང་དུས་མེད་ངེས་ས་འདྲ་ཆགས་འགྲོ་དུས། ར་སྒྲ་དེ་དེ་ཉིད་རང་ལ་ང་ཚོ་གོ་ཡ་ཅིག་ཡོད་ར། ཡིན་པ་ལ་གོ་འགྲོ་ཡ་ཅིག་ད་ཡོད་མ་རེད། དེ་ཡིན་པ་ལ་རྩ་བ་ཉིད་ནས་གོ་རྒྱུ་ཡོད་མ་རེད། མ་གཏོགས། དོན་དམ་དུ་གྲུབ་པ་ཡོད་འགྲོ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ། སྟོང་ཉིད་དེ་དོན་དམ་རེད་མ་རེད་ཟེར་དུས་སྟོང་ཉིད་དེ་དོན་དམ་རེད་བ། སྟོང་ཉིད་དེ་བདེན་པ་རེད་མ་རེད་ཟེར་དུས་སྟོང་ཉིད་དེ་བདེན་པ་རེད་བ། བདེན་པ་ཟེར་ཡིན་ད། བདེན་པ་རེད་བ། སྟོང་ཉིད་དེ་དོན་དམ་ཡིན་པ་ཡིན་ན་སྟོང་ཉིད་དེ་དོན་དམ་ཡིན་པར་རྟོགས་ཡ་ཡོད་རེད་བས། ཡོད་རེད་བ། སྟོང་ཉིད་དེ་དོན་དམ་ཡིན་པར་རྟོགས་ཡ་ཡོད་ན་སྟོང་ཉིད་དེ་དོན་དམ་དུ་རྟོགས་ཡ་ཡོད་རེད་བས། ཅེས་ནས་ལབ་ཡོང་དུས་ད་དེ་དུས་སྐབས་ལ་སྟོང་ཉིད་དེ་དོན་དམ་དུ་རྟོགས་སོང་ན་སྟོང་ཉིད་དེ་དོན་དམ་དུ་གྲུབ་འགྲོ་རེད། ཨ་ནི་སྟོང་ཉིད་དེ་དོན་དམ་དུ་ཡོད་ན་སྟོང་ཉིད་དེ་དོན་དམ་དུ་ཚད་མས་གྲུབ་འགྲོ་རེད། སྟོང་ཉིད་དེ་དོན་དམ་དུ་ཚད་མས་གྲུབ་ན་སྟོང་ཉིད་དེ་དོན་དམ་དུ་ཡོད་འགྲོ་རེད། སྟོང་ཉིད་དེ་དོན་དམ་དུ་ཡོད་སོང་ན་སྟོང་ཉིད་དེ་བདེན་པར་གྲུབ་འགྲོ་རེད། ད་གང་ཅི་མདོར་བསྡུས་ན་དེ་འདྲའི་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་དེ་ཚེ་དེ་གས་དེ་ག་རེ་གི་ཐོག་ནས་བསམ་བློ་བཏང་རེད་ཟེར་ན། བརྡ་སྤྲོད་ཀྱི་ཐོག་ནས་ཕར་བསམ་བློ་བཏང་འོང་ན་དོན་དམ་དུ་གྲུབ་འགྲོ་གི་འདུག་བདེན་པར་གྲུབ་འགྲོ་གི་འདུག་རང་བཞིན་དུ་གྲུབ་འགྲོ་གི་འདུག་ཟེར་ཡག་གི་ཚོར་བ་ཅིག་ཡོད་རེད་དེ། ཡིན་ན་ཡང་དོན་དམ་དུ་གྲུབ་ཟེར་ཡག་འདྲ་བོ་དང་བདེན་པར་གྲུབ་ཟེར་ཡག་གི་ཐ་སྙད་དེ་གས་དེ། གྲུབ་མཐའ་སྨྲ་བའི་ཐ་སྙད་རེད་མ་གཏོགས་གསུང་རབ་ཀྱི་ཐ་སྙད་མ་རེད། མ་ཡིན་ཙང་གྲུབ་མཐའ་སྨྲ་བའི་གི་ཐ་སྙད་ཀྱི་ནང་ལོགས་ལ་དོན་དམ་དུ་གྲུབ་ཟེར་དུས་གོ་བ་ལོགས་ཀ་ཅིག་ཡོད་རེད། བདེན་པར་གྲུབ་ཟེར་གི་ཐ་སྙད་དེ་ལ་གོ་བ་ལོགས་ཀ་ཅིག་ཡོད་རེད་པ། འོ་ཡ། གོ་བ་ལོགས་ཀ་ཅིག་ཡོད་པ་ཡིན་དུས་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་འགྲོ་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་ཤག་དེ་ནང་བཞིན་བྱས་ནས་ཕ་རོལ་ཏུ་ཕྱིན་བྱེད་ཟེར་ཡ་འདྲ་པོ་དང་། ད་ནང་བཞིན་གྱི་ཨ་ནི་ག་སོ་རེད། གལ་ཏེ་ཤིང་དེ་མེ་ཡིན་ན་བྱེད་པ་པོ་དག་ལས་ཅིར་འགྱུར་ཟེར་ནས་རྩ་བ་ཤེས་རབ་ནང་གསུང་ཡ་གི་དེ་ཚོ་བྱས་འོང་དུས་ཙམ་པ་ལ་ཤིང་དེ་བྱེད་པ་པོ་རེད་ཟེར་དུས་ཙམ་པ་ལ། ཨོ་བྱེད་པ་པོ་ག་འདྲ་རེད་གི་རེད། པོ་ཟེར་དུས་ཙམ་པ་གང་ཟག་ཅིག་ཡིན་དགོས་རེད་བ་བསམ་ཡ་གི་ང་ཚོ་བརྡ་སྤྲོད་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རེད་དེ། ཡིན་ན་ཡང་སྐབས་འགའ་རེ་ལ་གསུང་རབ་ཀྱི་ཐ་སྙད་དང་གྲུབ་མཐའ་སྨྲ་བའི་གི་ཐ་སྙད་ཀྱི་ནང་ལོགས་ལ་བེད་སྤྱོད་བྱེད་སྟངས་འདྲ་པོ་དེ་ཏོག་ཙམ་ཏོག་ཙམ་མི་འདྲ་བ་འདྲ་པོ་ཅིག་ དཔེར་ན་ང་ཚོ་མདོ་ཕྱོགས་ཀྱི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་ཟེར་ཏེ་བྱང་སེམས་ཟེར་དུས་གོ་བ་ལོགས་ཀ་ཅིག་དང་། སྔགས་ཕྱོགས་ཀྱི་ནང་ལོགས་ལ་བྱང་སེམས་ཟེར་གྱི་དེ་གོ་བ་ལོགས་ཀ་ཅིག་གོ་འདུག་ཨ། བྱང་སེམས་ཟེར་དུས་བྱང་སེམས་བབས་ཟེར་ཏེ་ལོགས་ཀ་ཅིག་གོ་འགྲོ་གི་རེད་བ། དེ་འདྲའི་གི་བཟོ་འདྲ་བོ་བྱས་ནས་ང་ཚོ་ཐ་སྙད་སོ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 ་ལ་གོ་བ་མི་འདྲ་བ་མི་འདྲ་བ། སྐབས་ཐོག་སྐབས་ཐོག་གི་གོ་བ་མི་འདྲ་བ་མི་འདྲ་བ་ལེན་དགོས་ཡ་དེ་གནད་འགག་ཆེན་པོ་ཡིན་རྒྱུ་རེད་བསམ་ནས། ད་ངས་གི་ད་ལན་འདྲ་བོ་ཟེར་ན་བསམ་ཚུལ་འདྲ་བོ་དེ་རྨོངས་འཆར་འདྲ་བོ་དེ་དེ་འདྲས་རེད། ཡིན་ན་ཡང་ཁྱེད་རྣམ་པ་ཚོ་གི་དགོངས་པ་དེ་འདྲའི་ཅིག་སྒང་ལ་དགོངས་པ་བཞེས་ན་ཡག་པོ་ཡོད་རེད། ང་ཚོ་དབུ་མ་དགོངས་པ་རབ་གསལ་ནང་ལ་དེ་ཚིག་དེ་གསལ་པོ་ཞེ་དྲག་ཡོད་རེད་བ། དབུ་མ་དགོངས་པ་རབ་གསལ་རེད། རྩ་ཤེ་ཁྲིད་ཀྱི་ཡོད་ད་དུས། ཕལ་ཆེར་དགོངས་པ་རབ་གསལ་རེད། གང་ཅི་འདི་འདྲས་བྱས་ནས་ལབ་འོང་དུས་ཙམ་པ་ལ། གསུང་རབ་ཀྱི་ཐ་སྙད་དང་གྲུབ་མཐའ་སྨྲ་བའི་ཐ་སྙད་གཉིས་ཀྱི་བར་དེ་ལ་ཁྱད་པར་ཕྱེ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ནས་ཕལ་ཆེར་རྩ་ཤེ་ཁྲིད་ཆེན་ནང་ལོགས་ལ་ཡོད་རེད། མགོ་དེ་ལ་ཡང་ང་ཚོ་གཞན་སྐྱེ་བཀག་མ་བཀག་གཞན་སྐྱེ་བཀག་པའི་རིགས་པ་དེ་འདྲའི་རིགས་ཀྱི་སྐབས་དེ་ལ་ཨ་ནི་རྦད་དེ་གྲུབ་མཐའ་སྨྲ་བའི་ཐ་སྙད་དང་གསུང་རབ་ཀྱི་ཐ་སྙད་གཉིས་ཀྱི་བར་དེ་ལ་ཁྱད་པར་ཕྱེ་དགོས་རེད་ཟེར་ནས། གཞན་སྐྱེ་ཟེར་ཡ་དེ་རྦད་དེ་གྲུབ་མཐའ་སྨྲ་བའི་ཐ་སྙད་རེད་ཟེར་ནས། གཞན་སྐྱེ་ཞེས་པ་དེ་ཨ་ནི་རྦད་དེ། རྒྱུ་གཞན་ཞིག་ལས་ཨ་ནི་འབྲས་བུ་གཞན་ཞིག་འབྱུང་བ་ཅིག་ལ་གཞན་སྐྱེ་ཟེར་གྱི་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་བ་ལ་ཟེར་གྱི་རེད། དེ་འདྲ་བའི་གཞན་སྐྱེ་ཞེས་པ་དེ་གྲུབ་མཐའ་སྨྲ་བའི་ཐ་སྙད་རེད་ཟེར་ནས། གསུང་རབ་ཀྱི་ཐ་སྙད་མ་རེད། གྲུབ་མཐའ་སྨྲ་བའི་ཐ་སྙད་རེད་ཟེར་ནས་དམིགས་བསལ་གྱི་ནན་པོ་བྱས་ནས་གསུང་ཡ་དེ། སྐབས་འགའ་ཤས་ལ་ཡང་དེ་གས་དེ་གནད་འགག་ཆེན་པོ་འདྲ་བོ་ཆགས་ཀྱི་འདུག་བསམ་བྱས་ནས། ད་དེ་གས་དེ་མཉམ་དུ་བ་འདྲ་བོ་ཅིག་མར་ཞུས་པ་ཡིན། ལགས་སེ། ད་དེ་རིང་འདིའི་སྟེང་ནས་ང་ཚོ་དུས་གསུམ་བྱེ་བྲག་པའི་གི་སྒྲོམ་གཞི་ད་ལས་སླ་པོ་ཞིག་རེད། དུས་གསུམ་བྱེ་བྲག་པ་དེ་མང་པོ་རེད། དེ་ཡིན་ན་ཡང་ལས་སླ་པོ་ཡིན་པ་ཡིན་ཙང་དེ་གས་དེ་རོབ་ཙམ་ཅིག་ཞུས་པའི་སྟེང་ནས་ཨ་ནི་ག་རེ་ཞུ་དགོས་རེད་བས་ནི་སང་ཉིན་ང་ཚོ་དུས་གསུམ་ཐུ་བོ་བ་འགོ་བཙུགས་ཡིན། ཨ་ནི་དུས་གསུམ་ཐུ་བོ་བ་དེ་ལ་ཉི་མ་གཉིས་ཙམ་བྱས། ཨ་ནི་དེའི་གཞུག་གུ་དེ་ལ་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་དེ་ཚོ་མར་རིམ་པས་བྱས་ནས་ཞུ་བ་ཡིན། ལགས་སེ། ཨ་ནི་རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་ཚོ་དམིགས་བསལ་གྱི་ད་རྒན་འདི་ནང་ལ་འགན་གཙོ་བོ་བཞེས་མཁན་མཁན་པོ་ངག་དབང་ལགས་དང་། ད་ནང་བཞིན་གྱི་འདི་ནང་ལ་སྒྲ་སྒམ་བཟོས་གནང་མཁན་གྱི་དབང་འདུས་ལགས་དང་། དེ་ནས་ཡེ་ཉི་ལགས། ད་ནང་བཞིན་གྱི་ད་དྲ་གྲོགས་ཆོས་གྲོགས་ལྷན་རྒྱས་ཚང་མ་ལོག་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ།